མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་གསན་བྱའི་ཆོས་ཀྱི་མཚམས་དེ་ལ། དཀྱིལ་འཁོར་རྒྱལ་མཆོག་གི་སྤྱི་བཤད་བྱིན་གྱིས་བརླབས་པ། གནས་གསུམ་དང་སྤྱི་བཤད་བྱིན་བརླབས་པ། དཀྱིལ་འཁོར་རྒྱས་པའི་ཆོ་ག་དེ་ལ་ལྷ་བསྐྱེད་སེམས་ཅན་གྱི་དོན་མཛད། ཨ་ནི་གཞལ་ཡས་ཁང་གདན་སོ་སོ་ལ་བཀོད་ཡ་དེ་གཅིག་རེད། དེ་ཚར་ཡིན་པ། ད་སྤྱི་བཤད་དང་གནས་གསུམ་བྱིན་གྱིས་བརླབས་པ་དེ་གཅིག་རེད། ཡེ་ཤེས་པ་སྤྱན་དྲངས་པ་དེ་གཅིག་རེད། དབང་བསྐུར་རྒྱས་གདབ་བྱས་པ་དེ་གཅིག་བྱས་སྣ་ཁ་བཞི་ཡོད་རེད་པ་ལ། ད་སྤྱི་བཤད་བྱིན་རླབས་སྤྱི་བཤད་དྲུག་ལ་ལྷ་དྲུག་བཀོད་ནས་བྱིན་གྱིས་བརླབས་ཚར་རེད། ནག་ཁུང་དེ་འགྲིག་པ་བྱས། ད་གནས་གསུམ་ལ་རྡོ་རྗེ་གསུམ་གྱི་ལྷ་གསུམ་བཀོད་ནས། ཨ་ནི་གནས་གསུམ་བྱིན་རླབས་དེ། འཇིགས་བྱེད་ཀྱི་ནང་ལ་བསྡུས་བསྡུས་ཚེ་སྟབས་བདེ་པོ་ཡོད་རེད། གསང་འདུས་ཡིན་ན་ནི། ལྷ་ཕར་སྤྲོས་དེའི་སྐུ་རྡོ་རྗེ་རྣམ་སྣང་ནམ་མཁའ་གང་བ་ཚོགས་སྤྱན་དྲངས། དེ་ལ་ཡར་ཞུ་མར་ཞུ་འདྲ་པོ་མང་པོ་བྱས། ཨ་ནི་གའི་སྙོམས་པར་ཞུགས་གཞི་ནས་རྣམ་སྣང་ལ་ཞུགས་ལས་ཀ་མང་པོ་ཡོད་རེད། འདོད་པ་ཏོག་ཙམ་ཡོད་རེད། ད་རེས་འདི་བདེ་པོ་རེད། ད་རེས་ལྷ། ལྷ་ཡང་13་མ་གཏོགས་ཡོད་མ་རེད། 13་ཡབ་ཡུམ་གཉིས་གཉིས་བྱས་26་བྱས། ལྷ་རེ་རེ་གི་ཐུགས་ཀ་ལ་ཐུགས་རྡོ་རྗེ་སྐུ་མདོག་ནག་པོ་ཞལ་གསུམ་ཕྱག་དྲུག་མགྲིན་པ་གསུང་རྡོ་རྗེ་ནག་པོ་དམར་པོ་ཞལ་གསུམ་ཕྱག་དྲུག་སྤྱི་བོ་སྐུ་རྡོ་རྗེ་ཞལ་གསུམ་ཕྱག་དྲུག་བཀོད། ད་ད་ག་ནང་བཞིན་གྱི་སྤྱན་དྲངས། རྡོ་རྗེ་གསུམ་གྱི་ལྷ་ཚོགས་ནམ་མཁའི་ཁམས་གང་བ་སྤྱན་དྲངས། གང་ག་ཚོགས་གཅིག་ལ་གཅིག་ཐིམ། 26་ལ་གྱུར། ལྷ་རེ་རེ་གི་མདུན་ལ་ཆ་ཚང་རེ་རེ་བཞུགས། ད་དེ་ལ་མཆོད་པ་འབུལ། ཧྲཱིཿ་ཏྲཱིཿཧ་ཨོཾ་ཧཱུྃ་ཧཱུྃ་ཕཊ། So we have ས་བདག་གི་བར་དུ་མཆོད་པ་ཕུལ། དེ་ན་ཧོ་ཞེས་བཤད་ཚར་རེད། ཨ་ནི་འོད་ཟེར་གྱིས་བཀུག་སྟེ་ཐུགས་རྡོ་རྗེ་ལྷ་ཚོགས་རྣམས་ལྷ་རྣམས་ཀྱི་ཐུགས་ཀར་ཐུགས་རྡོ་རྗེ་ལ་ཐིམ་པར་གྱུར་ཟེར་དུས་ལྷ་རང་རང་སོ་སོའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་གྱི་ཐུགས་རྡོ་རྗེ་ལྷ་ཚོགས་གང་ག་ལ་སོ་སོའི་ཐུགས་ཀ་དག་གིས་དགོངས་བཞག་པའི་ཐུགས་རྡོ་རྗེ་ལ་ཚུར་ཐིམ། སངས་རྒྱས་ཐམས་ཅད་ཀྱི་ཐུགས་རྡོ་རྗེ་དེ་ང་ཡིན་བསམ་པ་རུ་བྱས་ནས་སརྦ་ཏ་ཐཱ་ག་ཏ་ཙིཏྟ་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧཾ་ཟེར་ང་རྒྱལ་བཟུང་དགོས་རེད། སརྦ་ཏ་ཐཱ་ག་ཏ་དེ་བཞིན་གཤེགས་པ་ཐམས་ཅད། ཙིཏྟ་བཛྲ་སྭ་བྷཱ་ཝ་ཨི་མ་ཀོ། ཙིཏྟ་ནི་ཙིཏྟ་ཟེར་ཡ་དེ། སེམས་ལ་ཡང་གོ་རྒྱུ་ཡོད་རེད། ཐུགས་ལ་ཡང་གོ་བ་རེད། ཙིཏྟ། སྙིང་ལ་ཡང་གོ་དགོས་རེད། ད་ད་རེས་སེམས་མ་ཐུགས་རྡོ་རྗེ་བྱས། སངས་རྒྱས་ཐམས་ཅད་ཀྱི་ཐུགས་རྡོ་རྗེ། བཛྲ་རྡོ་རྗེ་རེད། ཐུགས་རྡོ་རྗེ། རང་བཞིན་དེ་ངའོ་ཟེར་ཨི་མ་ཀོ་ཧཾ། So the རང་གི་ཐོབ་བྱར་གྱུར་པའི་མ་འོངས་པ་ན་སངས་རྒྱས་ཡག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་གསུམ་ཨ་ལ་ལ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་གསུམ་ལ་ང་རྒྱལ་བཟུང་བ་རེད། So actually ང་ཡིན་བསམ་པ་བྱས་པ་ད་ཡང་ཉིད། ད་འོད་ཟེར་གྱིས་བཀུག་སྟེ་གསུང་རྡོ་རྗེ་ལྷ་ཚོགས་ལྷ་རྣམས་མགྲིན་པའི་གསུང་རྡོ་རྗེ་ལ་ཐིམ་པར་གྱུར། གསུང་རྡོ་རྗེ་སྐུ་མདོག་དམར་པོ་རང་རང་མདུན་ལ་བཞུགས་བསྡད་པ་དེ་མགྲིན་པའི་གསུང་རྡོ་རྗེ་དག་གིས་དགོངས་བཞག་པ་དེ་ལ་ཚུར་ཐིམ། ཡང་གཅིག་པ་རེད། སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེ་རང་བཞིན་དེ་ངའོ་ཟེར་བྱས་ནས་སརྦ་ཏ་ཐཱ་ག་ཏ་ཝཱཀ་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧཾ། ཝཱ་ཀ་ཟེར་རྒྱུ་ཡོད་མ་རེད། ཝ་དང་ཀ་གཉིས་སྒྲིལ་དགོས་རེད། ཡིན་རྒྱུ་འདོན་དུས་ཝཱཀ་བཛྲ་སྭ་བྷཱ་ཝ་ཟེར་དགོས་རེད། ཡིན་ནའི་དེ་བླ་མ་བརྒྱུད་པ་ཝཱ་ཀ་ཟེར་ཡོང་། གྲྭ་ས་ལ་ཝཱ་ཀ་ཟེར་གི་འདུག་ད་ཝཱ་ཀ་ཟེར་ནའི་འགྲིག་གི་ཡོད་ཀྱི་རེད། ཝཱ་ཀ་ཟེར་ཡ་དེ་ངག་རེད། ངག་དང་གསུང་གཉིས་གཅིག་པ་རེད། ད་ཡང་འོད་ཟེར་གྱི་མདུན་ལ་ཡོད་པའི་ད་གསུང་གཉིས་བཀུག་ཚར་རེད། ད་རྣམ་སྣང་དེ་བསྡད་ཡོད་རེད། སྐུ་རྡོ་རྗེ་སྐུ་མདོག་དཀར་པོ་དེ། འོ་དེ་བཀུག་ནས་རང་གི་སྤྱི་བོ་སྐུ་རྡོ་རྗེ་ལ་ཚུར་ཐིམ། ལྷ་གང་ག་ལོག་གི་རང་རང་སོ་སོའི་སྤྱི་བོ་སྐུ་རྡོ་རྗེ་ལ་ཐིམ། ད་ཨོཾ་སརྦ་ཏ་ཐཱ་ག་ཏ་ཀཱ་ཡ་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧཾ་ཟེར། ཀཱ་ཡ་ཟེར་དུས་ལུས་རེད། ལུས་དང་སྐུ་གཉིས་གཅིག་པ་རེད། ད་ང་རང་ཚོས་ཆོས་བྱས་སྒོམ་རྒྱག་བྱས་མ་འོངས་པ་ན་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ཐོབ་དགོས་རེད། མ་འོངས་པ་ན་ཐོབ་ཡག་སྐུ་གསུང་ཐུགས་གསུམ་པོ་དེ་ད་ལྟ་རང་ཐོབ་ནས་སྐུ་གསུང་ཐུགས་གསུམ་པོ་གི་བདག་ཉིད་དུ་གྱུར་སོང་བསམ་པ། སྔར་སངས་རྒྱས་ཟིན་པའི་གཞན་རྒྱུད་ལ་གྲུབ་ཟིན་པའི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་གསུམ་པོ་དེ་ད་ལྟ་བའི་སྤྱན་དྲངས་ཡག་གི་གྲངས་ལ་ཡོད་ནས་དེ་དང་ཡང་ངོ་བོ་གཅིག་པ་རེད་སོང་བསམ། སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་གསུམ་གྱི་ངོ་བོ་གྱུར་སོང་བསམ་པ་བྱེད་དགོས་རེད། གཞན་པ་ཚོ་ན་སྐུ་གསུང་ཐུགས་བྱིན་རླབས་དེ་ལྟོས་རྒྱུ་རེད། འཇིགས་བྱེད་སྐབས་སུ་ཐུགས་གསུང་སྐུ་ཟེར་དེ་ཡང་སྔོན་ལ་ཐུགས་རེད། དེ་ག་རེ་ཟེར་ན་འཇམ་པའི་དབྱངས་ལས་ད་སྤྲུལ་གཞི་འཇམ་པའི་དབྱངས་རེད། འདི་འཇམ་པའི་དབྱངས་ཡིན་ཙང་། དགའ་ལྡན་ལྷ་བརྒྱ་ནང་ལས། ཤེས་བྱ་ཆོས་ཀུན་རྒྱལ་བའི་བློ་གྲོས་ཐུགས། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། སྔོན་མ་ཐུགས་ལ་བསྟོད་པ་ཡོད་རེད། འཇིགས་བྱེད་ནང་ལས་ད་ག་རེད། ད་ལྟ་ཐུགས་རྡོ་རྗེ་བྱིན་རླབས་སྔོན་ལ་ཡོད་རེད། མཆོད་པ་ཕུལ་ནས་ཨརྒྷཾ་བ་དན་གནྡྷེ་ཟེར། གནྡྷེ་སྔོན་ལ་ཡོད་རེད། གནྡྷེ་ཐུགས་ཀ་ལ་ཕུལ་ཡ་མཆོད་པ་ཐུགས་ཀྱི་མཆོད་པ་སྔོན་ལ་ཕུལ་རེད། དེ་ག་རེ་རེད་ཟེར་ན་འཇམ་པའི་དབྱངས་ཀྱི་བྱིན་རླབས་འཇུག་ཡོང་དུས་ཐུགས་ཀྱི་བྱིན་རླབས་སྔོན་ལ་ཞུགས་ཀྱི་ཡོད་རེད། ཐུགས་བྱིན་རླབས་སྔོན་ལ་ཞུགས་ཡོང་ཡ་དེ་ནི་ཁོང་གི་བྱིན་རླབས་ཐུགས་ལ་ཞུགས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེས། དང་པོ་དཔེ་ཆ་ཤེས་ཀྱི་ཡོད་རེད། ཆོས་ཤེས་ཡོང་གི་ཡོད་རེད། ཨ་ནི། དང་པོ་ཐུགས་ཀྱི་བྱིན་རླབས་དེ་ཚར་སོང་ནས་འཆད་རྩོད་རྩོམ་གསུམ་ལ་མཁས་པ། གསུང་གི་བྱིན་རླབས་ཐོབ་ཀྱི་རེད། ཐུགས་དང་གསུང་གི་བྱིན་རླབས་ཞུགས་ཚར་སོང་ནས་སྐུ་ཡི་བྱིན་རླབས་ཞུགས་ཡོང་དུས་སྐུ་ལུས་གཟི་བརྗིད་དང་ལྡན་པ། མཁས་པ་མང་པོའི་ཚོགས་ས་ལས་ཞུམ་པ་མེད་པ་སྤོབས་པ་དང་ལྡན་པ་གཟི་བརྗིད་དང་ལྡན་པ། འོ་ད་དེ་འདྲའི་རིགས་ཅིག་ཡོང་རྒྱུ་ཡོད་ཙང་ཐུགས་ཀྱི་བྱིན་རླབས་དེ་གཙོ་བོ་རེད། གཙོ་བོ་ཐུགས་ཀྱི་བྱིན་རླབས་རེད་པ། ལུས་ངག་ཡིད་གསུམ་གྱི་ལས་ཀྱི་ནང་ན་གཙོ་བོ་པའི་གང་ག་བསྐུལ་མཁན་སེམས་རེད་པ། དེ་འདྲ་ཡིན་ཙང་འདི་གཞན་དང་མི་འདྲ་བ་ཅིག་ཡོད་རེད། འཇིགས་བྱེད་དང་འཇམ་པའི་དབྱངས་ཟེར་མཁན་འདི། འཇམ་དབྱངས་ཞི་ཁྲོ། ཞི་བ་དང་ཁྲོ་བ་གང་ག་འཇམ་དབྱངས་ཀྱི་རྣམ་སྤྲུལ་རེད་པ་འདི། ད་ཡེ་ཤེས་པ་སྤྱན་དྲངས་པ་རེད། ཡེ་ཤེས་པ་སྤྱན་དྲངས་པ་ལ་སྤྱན་འདྲེན་གཏོང་ནའི་ཆོག་རེད། མ་གཏོང་ནའི་ཆོག་རེད། སོ་སོ་བློ་དག་ན་སངས་རྒྱས་མེད་ས་ཡོད་མ་རེད། ཡེ་ཤེས་པ་སྤྱན་དྲངས་རང་ལ་ཐིམ་པའི་མོས་པ་ཡག་པོ་བྱེད་ཀྱི་ཡིན་ན་སངས་རྒྱས་ཡོད་ཡོད་པ་རེད། མདུན་གྱི་ནམ་མཁའ་ལ། སངས་རྒྱས་ཡོད་ཚར་ནི་མེད་པ། སངས་རྒྱས་གཅིག་ཡོད་ན་སངས་རྒྱས་ཐམས་ཅད་ཡོད་རེད། སངས་རྒྱས་ཐམས་ཅད་ངོ་བོ་གཅིག་པ་རེད། སྐུ་གཅིག་ཡོད་ན། འོ་ད་སྐུ་གསུང་ཐུགས་གསུམ་ཡོད་རེད། སྐུ་གསུང་ཐུགས་གསུམ་དོན་དག་གཅིག་པ་རེད་སངས་རྒྱས་ལ། ད་ནང་བཞིན་ཆོས་ལོངས་སྤྲུལ་གསུམ་ཡང་གཅིག་པ་རེད། དེ་ཡིན་ཙང་སངས་རྒྱས་མེད་ས་གི་ས་ཕྱོགས་རྩ་ནས་ཡོད་མ་རེད། ང་རང་ཚོས་གསོལ་བ་མ་བཏབ་པ་མ་གཏོགས་གསོལ་བ་མ་བཏབ་ནས་ཨ་ནི་ཕན་གི་མ་རེད། བྱིན་རླབས་འཇུག་གི་མ་རེད། སངས་རྒྱས་མེད་ས་ཡོད་མ་རེད། ཡོད་མ་རེད་དེ་ད་བློ་དག་པའི་ཆེད་དུ་བས་ཏོག་ང་རང་ཚོ་བས་བསམ་པ་དེ་བས་བློ་དག་ཁག་པོ་ཡིན་ཙང་། སྤྱན་དྲངས་ཡེ་ཤེས་པ་སྤྱན་དྲངས་དེ་མིན་ན་ད་དངོས་གནས་དྲང་གནས་ཀྱི་རྡོ་རྗེ་འཇིགས་བྱེད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་ཐོབ་སོང་། རྡོ་རྗེ་འཇིགས་བྱེད་སྐུ་དམ་ཚིག་པ་ལ་ཡེ་ཤེས་པ་བཅུག་ནས་དངོས་དངོས་རྗེན་རྗེན་རིན་པོ་ཆེ་ཡིན་ཨ་བསམ་བསམ་རིན་པོ་ཆེ་བློ་དག་པོ་ཡོང་གི་རེད་དམ། དེ་འདྲ་གི་དགོས་པ་བྱས་ནས་སྤྱན་འདྲེན་འདོན་ཡ་དེ་དེ་རེད། ད་སྤྱན་འདྲེན་གཏོང་གི་ཡིན་ན་ཚིག་དེ་ལ་ཡ། སྤྱན་འདྲེན་པའི་སྐབས་དུས་ཚོགས་པ་འདྲ་ཡོད་ན། མཆོད་གཡོག་ཡར་ལོངས་སྤོས་འདྲ་པ། སྤོས་དྲི་མ་ཞིམ་པོ་འདུག་སྤོས་པ། ཨ་ནི་རོལ་མོ་ཆེ་དག་བྱེད། རོལ་མོ་ཡང་བྱེད། ཨ་ནི་འདོན་པ་དབྱངས་དང་བཅས་པ་བཏོན་ནས་དལ་པོ་ཡག་པོ་བཏོན་ནས་བསམ་བློ་གཏོང་། འཇམ་དཔལ་རང་བཞིན་ཆོས་རྣམས་ཀུན་གྱི་དངོས། གནས་མེད་འགྲོ་འོང་བྲལ་བ་ནམ་མཁའ་བཞིན། དུས་ཀྱི་ཁམས་བཞིན་ཐུགས་རྗེ་འགྲོ་འོང་བྲལ། སྤྲུལ་པ་འགྲོ་དང་བྲལ་བ་གཟུགས་བརྙན་བཞིན། འགྲོ་དང་འོང་བའི་མཚན་ཉིད་མི་མངའ་ཡང་། ད་དེ་ཡོད་རེད། འདོན་པ་ནང་ལ་ལྟ་རོགས་བྱེད་ཤོག་དཔེ་ཆ་ནང་འཇུག་ཤོག་ད་འཇམ་དཔལ་རང་བཞིན་ཆོས་རྣམས་ཀུན་གྱི་དངོས། གནས་མེད་འགྲོ་འོང་བྲལ་བ་ནམ་མཁའ་བཞིན། ཚིག་གཉིས་པོ་དེ་བསྒྱུར་བཞག་པ་དེ་ཅིག་ལྟོས་དང་དེ་ངས་བཤད་པ་རྒྱག་གོ། So you find འདི་བསྒྱུར་ཡོད་མ་རེད། བསྒྱུར་ཡོད་མ་རེད། བསྒྱུར་ཡོད་མ་རེད། ཡོད་མ་རེད། འདི་བསྒྱུར་ཡོད་ཀྱི་མ་རེད། འདི་བསྒྱུར་ཡོད་མ་རེད། ག་སོང་ཁོང་ཚོ་དེ་པར་གཅིག་མ་གཏོགས་ཡོད་མ་རེད་བ། བསྒྱུར་བཞག་དེ། ཨ་ལས། ལྷ་ཆོས་སུ་ཡོད་མ་རེད། ད་དཔེ་ཆ་བསྒྱུར་དགོས་རེད་ཟེར་རོགས་བྱེད། དཔེ་ཆ་བསྒྱུར་ཡ་དེ་ལ་ནི་རེ་བསྒྱུར་གི་འདུག་ཁོང་ཚོས། ཤོག་གུ་སྟེང་སྒོ་ལ་ཡ། ཡི་གེ་ཨིན་ཇི་ཡི་གེ་བྱས། སྐད་དེ་བོད་པའི་སྐད། འཇམ་དཔལ་རང་བཞིན་ཆོས་རྣམས་ཀུན་གྱི་དངོས་ཅེས་བྲིས་ཀྱི་འདུག་དེའི་འོག་དེ་ཕར་བསྒྱུར་ནས་སྒྲ་ཕར་བསྒྱུར་ནས་ཨིན་ཇི་སྐད་ལ་གཅིག་བྲིས་བཞག་གི་འདུག་དེའི་འོག་དེ་དོན་དག་འགྲེལ་པ་གཅིག་བརྒྱབ་བཞག་གི་འདུག་གསུངས་འདུག་གསུངས་མེད་ནས་ཨིན་ཇི་སྐད་གཅིག་དང་བོད་སྐད་གཅིག་གཉིས་ཡོད་ན་ཡག་པོ་ཡོད་རེད། སྐད་དེ་ཕ་གི་དང་ཚུར་ར་འཕྲོད་ཡོང་གི་རེད་དང་དེ་འདྲ་ཅིག་བསྒྱུར་ནས་ཨ་ནི་པར་ཅིག་བཏབ་ཐུབ་ན་ཡག་པོ་ཡོད་རེད། འཇམ་དཔལ་རང་བཞིན་ཟེར་ཡ་དེ། འཇམ་དཔལ་དབྱངས་ཀྱི་རང་བཞིན་དེ་ག་འདྲ་ཅིག་རེད་ཟེར་སྐད་ཆ་དྲིས་ན། འཇམ་དཔལ་དབྱངས་ཀྱི་རང་བཞིན་དེ། ད་ཆོས་ལོངས་སྤྲུལ་སྐུ་སངས་རྒྱས་རེད་ཁོང་། འཇམ་དཔལ་དབྱངས་ཀྱི་རང་བཞིན་ལྟེ་བ་དེ་ད་བདེ་སྟོང་གི་ངོ་བོ་རེད། ཡིན་ནའི་ཁོ་ལ་སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཡིན་ཙང་སྟོང་པ་ཉིད་དེ་འཇམ་དཔལ་དབྱངས་ཀྱི་སེམས་བདེན་པར་གྲུབ་པའི་སྟོང་པ་ཐུགས་རྒྱུད་ཀྱི་སྟོང་པ་ཉིད་དེ་ངོ་བོ་ཉིད་སྐུ་རེད། So his འཇམ་དཔལ་དབྱངས་ཀྱི་སྒྲིབ་པ་སྤངས་བཞག་པའི་སྤངས་པ་དག་ཆ་དེ་དང་སྟོང་པ་ཉིད་གཉིས་པོ་དེ་ངོ་བོ་ཉིད་སྐུ་རེད། ད་འཇམ་དཔལ་རང་བཞིན་ཐུགས་ཀྱི་ཆོས་ཐམས་ཅད་མཁྱེན་བསྡད་ཡོད་ཡིན་ཙང་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་དང་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། དོན་དུ་ཡང་ཉིད། འོ་ད་དེ་ལྟ་བུའི་སྟོང་པ་ཉིད་ནམ་མཁའ་དང་འདྲ་བ་དེ། འཇམ་དཔལ་དབྱངས་ཀྱི་སྤངས་པའི་ཡོན་ཏན་རེད། སྤངས་པའི་ཡོན་ཏན་དེ་ཆོས་ཐམས་ཅད་དང་ངོ་བོ་གཅིག་པ་རེད། ང་རང་ཚོ་གི་སེམས་བདེན་པར་གྲུབ་པའི་སྟོང་པ་དེ་སྟོང་ཉིད་རེད་བ། རེད་དེ་ང་རང་ཚོའི་སེམས་ཀྱི་ཡུལ་ལ་ཆོས་ཐམས་ཅད་ཡོད་མ་རེད། ག་གེ་ཤེས་ཀྱི་མ་རེད། དེ་མེད་པ་རེད་དེ་སེམས་བདེན་པར་གྲུབ་པའི་སྟོང་པ་དེ་ང་རང་ཚོ་གི་ཤེས་ཀྱི་ཡོད་ནའི་ཡུལ། དྲི་མ་སྤངས་དགོས་པའི་རྣམ་དག་ཡོད་མ་རེད། ང་རང་ཚོ་དྲི་མ་དང་བཅས་པ་འཁོར་བ་པ་རེད་བ། ད་འཇམ་དཔལ་དབྱངས་ཀྱི་ཐུགས་ཀྱིས་པའི་ཆོས་ཐམས་ཅད་མཁྱེན་གྱི་རེད། ཁོང་པའི་ཆོས་ཐམས་ཅད་ཀྱི་སྟེང་གི་པའི་མཁྱེན་པ་དེ་མཁྱེན་པ་རྣམ་དག་ཡིན་ཙང་། ཨ་ནི་རང་བཞིན་གྱིས་གྲུབ་པའི་ཁོང་གི་ཐུགས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ། བ་ཆོས་ཅན་སོ་སོའི་སྟེང་གི་གློ་བུར་གྱི་དྲི་མ་དང་བྲལ་སོང་དུས་ཆོས་ཉིད་དེ་ཡལ་རུ་འགྲོ། ཆོས་ཅན་དེ་དྲི་མ་དང་བྲལ་ཡ་ཇེ་བཟང་འགྲོ་དུས་དེ་ཆོས་ཉིད་དེ་པའི་ཇེ་དག་ལ་འགྲོ་ནས་ཡར་རུ་འགྲོ་དགོས་ཀྱི་ཡོད་རེད། ཡག་པོ་བརྩི་དགོས་རེད། In the understanding of the Manjushri. ད་དེ་འདྲ་བཤད་རྒྱུ་མི་འདུག་གོ་ཁ་པོ་བྱེད་ས་རེད། འབྲས་བུ་དག་པ་གཟུགས་ལ་སོགས་དག་པ་ཉིད་དེ། གང་གི་ཕྱིར་དེ་ཉིད་ཐ་དད་མ་ཡིན་ཞིང་། བཅད་དུ་མེད་པས་དག་པར་འགྱུར། དེ་ག་ནང་བཞིན་ཡུམ་གྱི་མདོ་ནང་ལ། གཟུགས་རྣམ་པར་དག་པའི་ཤེས་རབ་ཀྱི་ཕར་ཕྱིན་པ་རྣམ་པར། ཡུམ་རྣམ་པར་དག་པ། ཡུམ་རྣམ་པར་དག་པའི་ཤེས་རབ་ཕར་ཕྱིན་པ་རྣམ་པར། དེ་ལྟར་ན་གཟུགས་རྣམ་པར་དག་པ་ཤེས་རབ་ཕར་ཕྱིན་པ་རྣམ་པར། འབྲས་བུ་རྣམ་པར་དག་པ་འདི་ལ་གཉིས་སུ་མེད་ཅིང་གཉིས་སུ་བྱར་མེད། ཐ་དད་མེད། སོ་སོ་མ་ཡིན་ཐ་མི་དད་དོ་ཟེར་ཡ་དེ། འོ་དེ་དོན་དག་དེ་ཚོ་ཤེས་དགོས་རེད། ད་དེ་ཚོ་ཤེས་ཤིང་མགོ་འབུས་ཏེ་ཨ་ལི་ག་ཡིན་དགོས་མ་རེད། ད་གོ་བདེ་ཡ་འདྲ་བོ་ཞིག་བཤད་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་དེ་ལ་སྒྲིབ་པ་རྩ་ནས་ཡོད་མ་རེད། སྒྲིབ་པའི་དྲི་མ་གིས་གཅིག་དག་ཚར་རེད། སྤང་ག་གང་སྤངས་ཚར་རེད། ཐུགས་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡང་རེད། འཇམ་པའི་དབྱངས་ཀྱི་ཐུགས་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་དེ་ཁོ་རང་གི་རྒྱུ་ངོ་བོ་ཉིད་སྐུ་དེ་རེད། རང་བཞིན་རྣམ་དག་གི་ཆ་ཁྱབ་པའི་ངོ་བོ་ཉིད་སྐུ། དེ་ཡིན་ཙང་ཐུགས་དེ་ཆོས་ཐམས་ཅད་དང་ངོ་བོ་དབྱེར་མེད་འདྲ་བོ་ཆོས་ཐམས་ཅད་ཀྱི་ཐོག་ལ་ཁྱབ་ནས་ཡོད་པ་ཡིན་ཙང་། འཇམ་པའི་དབྱངས་ཀྱི་ཐུགས་རྒྱུད་ཀྱི་སྟོང་པ་ཉིད་ངོ་བོ་ཉིད་ཀྱི་སྐུ་དེ་ཆོས་ཐམས་ཅད་དང་ངོ་བོ་དབྱེར་མེད་པའི་ཚུལ་དུ་ཡོད་པ་ཡིན་ཙང་ཆོས་རྣམས་ཀུན་དང་ངོ་བོ་གཅིག་པ་བྱས་ན། འཇམ་པའི་རང་བཞིན་དེ་ག་རེ་རེད་ཟེར་ན་རང་བཞིན་ངོ་བོ་ཉིད་སྐུ་དེ་ཆོས་རྣམས་ཀུན་གྱི་དངོས་པོ་ངོ་བོ་རེད་ཅེས་པ་རེད། ད་འོ་ན་དེ་ལྟ་བུའི་ཆོས་རྣམས་ཀུན་གྱི་དངོས་པོར་གྱུར་པའི་ངོ་བོ་ཉིད་སྐུ་དེ་ག་པར་ཡོད་རེད་ཟེར་ན། གང་ག་ལ་ཡོད། ག་པར་ཡིན་ས་ཡོད་རེད། ཁོ་འདིར་ཡོད་རེད་འདིར་མེད་རེད་ཟེར་ཡ་རྩ་ནས་ཡོད་མ་རེད། ནམ་མཁའ་ནང་བཞིན་རེད། ནམ་མཁའ་གི་ཆོས་པའི་ག་པར་ཡིན་ས་ཁྱབ་བསྡད་ཡོད་རེད། ད་དེ་ག་ནང་བཞིན་འཇམ་པའི་དབྱངས་ཀྱི་ཐུགས་ངོ་བོ་ཉིད་སྐུ་དེ་ཆོས་ཐམས་ཅད་ལ་ཁྱབ། ཡེ་ཤེས་ཆོས་སྐུ་གིས་ཁྱབ་ཡོད་རེད། བྱས་ཙང་ཁོ་པའི་འདིར་གནས་ཏེ་ཡོད་རེད། འདིར་འགྲོ་གི་ཡོད་རེད། འདིར་འགྲོ་རྒྱུ་ཡོད་མ་རེད། དེ་ནས་ཚུར་ཡོང་བ་རེད་ཟེར་ཡ་ཡོད་མ་རེད། ཡོད་ཡོད་པ་རེད། ག་པར་ཡིན་ས་ལ། So གནས་མེད། འགྲོ་འོང་བྲལ་བ། འདིར་གནས་ཏེ་ཡོད་རེད། འདིར་གནས་ཡོད་མ་རེད་ཟེར་ཡ་ཡོད་མ་རེད། འདི་ནས་ཕར་འགྲོ་གི་ཡོད་རེད། དེ་ནས་ཚུར་ཡོང་གི་ཡོད་རེད་ཟེར་ཡ་ཡོད་མ་རེད། གནས་མེད་པ། འགྲོ་འོང་དང་འགྲོ་བ་དང་བྲལ་བ། འགྲོ་འོང་བ་དང་བྲལ་བ། གནས་མེད་འགྲོ་འོང་བྲལ་བ། ནམ་མཁའ་བཞིན་ཡིན་ཀྱང་ནམ་མཁའ་ནང་བཞིན་ཡིན་ཟེར་བ་རེད། ད་ནམ་མཁའ་ཡང་བའི་སྟོང་པ་ནམ་མཁའ་དེ་ཡིན་ཟེར། ནམ་མཁའ་ག་པར་ཡིན་ས་ཡོད་རེད་དང་། དཔེར་ན་ང་ཚོ་གཟུགས་ཅན་དངོས་པོ་ནི་རེ་གི་ནང་ལས་ནམ་མཁའ་ཡོད་དགོས་རེད། ནམ་མཁའ་མེད་ན་གཟུགས་ཁོ་རང་སྡོད་ས་ཡོད་མ་རེད། ནམ་མཁའ་ཡོད། སྟོང་པ་ནང་ལ་གཟུགས་དེ་བསྡད་པ་ཡིན་ཙང་ཁོའི་གོ་ས་ན་གཟུགས་ནམ་མཁའ་ཡོད། ནམ་མཁའ་གིས་མ་ཁྱབ་ས་ཡོད་མ་རེད། ད་ག་ནང་བཞིན་ནམ་མཁའ་ནང་བཞིན་རེད་ཅེས་པ་རེད། ད་གཅིག་ནི་ཡོང་གཅིག་ནི་འགྲོ་བྱས་རྩ་ནས་མ་འདིར་ཡོད་འདིར་མེད་ཟེར་ཡ་མེད་པ་གང་ག་ལ་ཁྱབ་བསྡད་པ། ནམ་མཁའ་ནང་བཞིན་འགྲོ་རྒྱུ་ཡོད། འགྲོ་བ་དང་འོང་བའི་མཚན་ཉིད་གང་ཡང་ཡོད་མ་རེད། གནས་མེད་འགྲོ་འོང་བྲལ་བ་ནམ་མཁའ་བཞིན་ཡིན། ཚིག་གཉིས་པོ་དེ་གིས་ངོ་བོ་ཉིད་སྐུ་འགྲོ་འོང་དང་བྲལ་བ་དེ་བཤད་པ་རེད། ད་དུས་ཀྱི་ཁམས་བཞིན་ཐུགས་རྒྱུད་འགྲོ་འོང་བྲལ་ཟེར་ཡ་དེ། འོ་ན་ངོ་བོ་ཉིད་སྐུ་འགྲོ་རྒྱུ་དང་འོང་རྒྱུ་མེད་ནས། འཇམ་པའི་དབྱངས་ཀྱི་ཐུགས་རྗེ་ཡེ་ཤེས་ཆོས་སྐུའམ་ཐུགས་རྗེ་ཆེན་པོ་དེ་འགྲོ་ཡ་ཡོད་རེད་པས། སྡོད་རྒྱུ་ཡོད་རེད་པས། གཞན་ནི་ཕར་ཚུར་འགྲོ་རྒྱུ་ཡོད་རེད་པས་ཟེར་ན་དུས་ཀྱི་ཁམས་ནང་བཞིན་ཡིན། དཔེར་ན་གདུལ་བྱའི་རྒྱུད་ལ་སངས་རྒྱས་ཀྱི་ཐུགས་རྗེ་འཇུག་ཡོང་ཡ་ཅིག་དང་མ་འཇུག་ཡ་ཡོད་དང་། ང་རང་ཚོ་སུ་དེ་མེད་ན་ཡང་སངས་རྒྱས་ཀྱི་ཐུགས་རྗེ་འཇུག་གི་ཡོད་མ་རེད། པ་རུ་ཅི་ལ་ཡ་ཙི་ཡ་ཙང་ཐུགས་རྗེ་བྱིན་རླབས་འཇུག་ཡོང་རྒྱུ་ཅིག་ཡོད་དང་དེ་འདྲ་ཡོད་རེད་དེ། ཡང་ཐུགས་རྗེ་བྱིན་རླབས་དེ་གཅིག་ནི་འགྲོ་གཅིག་ནི་འཇུག་བྱེད་ཡ་ཡོད་མ་རེད། སོ་སོ་ལས་དག་མ་དག་རེད་མ་གཏོགས། འགྲོ་རྒྱུ་དང་འོང་རྒྱུ་མེད་པ་དེ་དུས་ཀྱི་ཁམས་ནང་བཞིན་ཡིན་ཅེས་པ་རེད། ད་དཔེར་ན་དུས་དེ་ལ་ལོ་གཅིག་ལ་དབྱར་ཁ་དགུན་ཁ་དཔྱིད་ཁ་སྟོན་ཁ་བཞི་ཡོད་རེད། དབྱར་ཁ་ལས་དུས་དཔྱིད་ཁ་དེ་ག་པར་ལངས་སོང་ཟེར་ན་གཅིག་ལ་ཕྱིན་ཡོད་མ་རེད། འགྲོ་བྱ་ཡོད་མ་རེད། ད་དབྱར་ཁ་ནས་སྟོན་ཁ་ག་ནས་ཚུར་ཡོང་གི་རེད་ཟེར་ན་ལུང་པ་ཡངས་ཅན་ཚུར་འདིར་སླེབས་ཡོང་བ་མ་རེད། ས་ཆ་ཁོ་རའི་ཐོག་ལ་དབྱར་ཁ་བྱེད་དུས་དབྱར་ཤར། སྟོན་བྱེད་དུས་སྟོན། དུས་ཁོ་རང་གི་འགྱུར་ལྡོག་བསྟན་པ་མ་གཏོགས་དབྱར་དགུན་སྟོན་དཔྱིད་བཞི་པོ་དེ་གཅིག་གཅིག་ནས་ཕར་ཕྱིན་གཅིག་ཚུར་སླེབས་ཡོང་། ཡང་གཅིག་ཕར་འགྲོ་བཞག་གཅིག་ནས་ཡོང་འགྲོ་རེས་བསྡད་རེས་བྱས་པ་མ་རེད། དུས་ཀྱི་ཁམས་བཞིན་ཐུགས་རྗེ་འགྲོ་འོང་བྲལ། ད་ག་ནང་བཞིན་འཇམ་པའི་དབྱངས་ཀྱི་ཐུགས་རྗེ་དེ་གདུལ་བྱ་ཁ་ཤས་ཀྱི་རྒྱུད་ལ་འཇུག་ཡང་དེ་ཕར་ལངས་འགྲོ། ཡང་ཁ་ཤས་ཀྱི་རྒྱུད་ལ་འཇུག་དེ་འདྲ་ཕར་འགྲོ་ཚུར་འགྲོ་བྱས་མེད་པ་བྱས་པ་རེད། འགྲོ་འོང་མེད་ཟེར་བ་རེད། ཐུགས་རྗེ་འགྲོ་འོང་མེད་པ་བྱས། ད་འོ་ན་སྤྲུལ་པ་དེ་འགྲོ་རྒྱུ་ཡོད་དང་འགྲོ་བ་དང་འོང་བ་ཡོད་རེད་པས་ཟེར་ན། སྤྲུལ་པ་ཡང་འགྲོ་འོང་མེད། སྤྲུལ་པ་འགྲོ་དང་བྲལ་བ་གཟུགས་བརྙན་བཞིན། མེ་ལོང་ནང་ལ་གཟུགས་བརྙན་ཤར་ཡོང་དུས་གཟུགས་བརྙན་དེ་མེ་ལོང་དྭངས་མ་ཡིན་ན་ཤར་ཡོང་བ་རེད་མ་གཏོགས། གཞན་པ་ཅིག་ཚུར་ཡོང་དེ་ཚུར་ཡོང་བ་མ་རེད། གཟུགས་བརྙན་དེ་ཕར་གཞན་དག་ཅིག་ལ་འགྲོ་རྒྱུ་ཡོད། ང་ཚོ་ཤེལ་སྒོ་ནང་ལ་བཞག་དུས་ཤེལ་སྒོ་གསལ་པོ་ཡོད་ན་གཟུགས་བརྙན་ཤར་ཡོང་གི་རེད། ཤེལ་སྒོ་པགས་པ་བཤུས་བཞག་ཡོད་ན་ཤར་གི་མ་རེད། གཟུགས་བརྙན་དེ་ཤེལ་སྒོ་ནང་ཁ་ཐུག་དེ་ཤར་ཡོང་བ་མ་གཏོགས་གཅིག་ནི་ཚུར་ཡོང་དེ་ཞུགས་དགོས་མ་རེད། གཟུགས་བརྙན་ཡོད་པ་དེ་གཞན་པ་ནི་ཕར་འགྲོ་རྒྱུ་ཡོད་མ་རེད། ད་ག་ནང་བཞིན་སངས་རྒྱས་ཀྱི་སྤྲུལ་པ་དེ་དེ་འདྲས་རེད་ཅེས་པ་རེད། སྤྲུལ་པ་འགྲོ་དང་བྲལ་བ་གཟུགས་བརྙན་བཞིན་བྱས། ད། ངོ་བོ་ཉིད་སྐུ་དང་སྤྲུལ་པ་དང་ཐུགས་རྗེ་བཅས་སངས་རྒྱས་སྐུ་གསུམ་པོ་དེ་ལ། འགྲོ་དང་འོང་བའི་མཚན་ཉིད་ཡོད་མ་རེད། འགྲོ་ཡག་ཅིག་དང་འོང་རྒྱུ་ཅིག་ག་ཡོད་མ་རེད་བ་ཟེར་བ་རེད། ཡོད་མ་རེད་ཟེར་བ་རེད། འགྲོ་དང་འོང་བའི་མཚན་ཉིད་མི་མངའ་ཅེས་པ་རེད། ཡང་ཟེར་བ་རེད། ད་ཡང་དེ་མི་མཐུན་པ་འབྱིན་པའི་སྒྲ། མི་མཐུན་པ་སྡུད་པའི་སྒྲ་རེད། མི་མཐུན་པའི་རྒྱན། འགྲོ་དང་འོང་བའི་མཚན་ཉིད་མི་མངའ་ཅེས། འགྲོ་དང་འོང་བའི་མཚན་ཉིད་ཡོད་མ་རེད་ཅེས་པ་རེད། ཡོད་མ་རེད་དེ་ཡིན་ནའི་ཅེས་པ་རེད་ད། དེ་འདྲ་འགྲོ་ཡ་ཡོད་མ་རེད་དེ། མེད་ན་ཡང་ཟེར་དུས་ཙང་ད་ ཡོད་མ་རེད་ད་མ་རེད་དེ་ཡིན་ན་ཡང་ཟེར་ཡ་དེ་རེད། ཡིན་ན་ཡང་ད་རིང་ཡོད་པ་ཅིག་གནང་རོགས་གནང་འདུག་འདུག་རེད་ད། ད་རིང་འགྲོ་རྒྱུ་ཡོད་མཁན་འདྲ་བོ་ཅིག་གི་བས་ཅིག་ཕེབས་ཡོང་རོགས་ཅིག་ཟེར་གི་རེད་ད། བྱོན་ཡོང་རོགས་ཅིག་སྤྱན་འདྲེན་གཏོང་གི་ཡོད་རེད་བ། མི་མངའ་ཡང་ཆུ་ཟླ་བཞིན་དུ་ཟེར་རེད། སྤྱིར་བཏང་སངས་རྒྱས་ཀྱི་བས་ཕྱོགས་གཅིག་ནས་འགྲོ་ཕྱོགས་གཅིག་སྟོང་པ་གཡུག་ཤོར་ཡ་ད་ཡོད་མ་རེད་དེ་ཡིན་ནའི། ཆུ་ཡི་ཟླ་བ་བཞིན་དུ་ཆུ་ནང་གི་ཟླ་བའི་གཟུགས་བརྙན་ནང་བཞིན། ཟླ་བ་ཡིན་ནའི་ནམ་མཁའ་ནས་ཤར་གི་ཡོད་ན། ཆུ་ག་པར་ཡོད་ཡོད་ལ་གཟུགས་བརྙན་ཤར་ཡོང་གི་རེད། ཐག་རིང་ཐུང་ཡོད་མ་རེད། གཟུགས་བརྙན་ཤར་ནས་ཟླ་བ་དེ་མེད་པ་རེད་གི་མ་རེད། ཁོ་མར་འཕོས་ཡོང་བ་མ་རེད། ཆུ་དྭངས་མ་ལ་གཟུགས་བརྙན་དྭངས་མ་ཤར་གི་རེད། ཆུ་རྙོག་པ་ཅན་ལ་གཟུགས་བརྙན་དམར་སེར་ཅིག་ཤར་གི་རེད། ཆུ་ཆེ་ཆུང་ག་འདྲ་ཅིག་ཡིན་ནའི་གཟུགས་བརྙན་ཤར་གི་རེད། རྩྭ་གི་རྩེ་ལ་ཟིལ་པ་འདྲ་པོ་ཅིག་འདི་ཆུ་ཐིགས་པ་ཅིག་འདི་བཏགས་བཞག་ཡོད་ནའི་ཟླ་བ་ཕོག་ཡོང་ཁོ་སྐྱ་ཚེར་ཅིག་ཟླ་བ་ཅིག་ཤར་ཡོང་གི་དེ་ནང་ལ། ད་ཆུ་གི་ནང་གི་ཟླ་བ་ནང་བཞིན་ཆུ་ག་པར་ཡོད་ཡོད་ལ་ཤར་ཡོང་བ་ནང་བཞིན་གྱི་ཆུ་ཟླ་བཞིན་དུ་གང་དམིགས་དེར་སྣང་བ་དེ་འདི། དེ་ང་རང་གི་སེམས་འདི་ཆུ་འདྲ་བ་བྱས། དད་པ་བྱས། དད་པའི་སྒོ་ནས་གསོལ་བ་བཏབ། དད་པ་དེ་མ་དད་པའི་རྙོག་པ་མེད་པ་དད་པ་བྱས་ནས་གསོལ་བ་བཏབ་པ་ཡིན་ཙང་ཆུ་དྭངས་པ་དང་འདྲ་བ་རེད། ཆུ་དྭངས་སོང་ན་ཟླ་བ་གཟུགས་བརྙན་ཤར་གི་རེད། རང་གི་སེམས་དེ་བས་དྭངས་ནས་དད་པ་ཡོད་ན་ཨ་ནི་སངས་རྒྱས་ཀྱི་ཐུགས་རྗེ་འཇུག་ཡོང་གི་རེད། སངས་རྒྱས་ཀྱི་ཐུགས་རྗེ་མ་འཇུག་དགོས་ཡ་དེ་དད་པ་མེད་བསྡད་པ་རེད། དད་པ་མེད་ན་བྱིན་རླབས་འཇུག་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་བས། ང་རང་ཚོ་བས། དད་པའི་དབང་གིས་ཆུ་དང་ཟླ་གཟུགས་བཞིན་ཟེར་འདྲ་གནས་འདི་ཐོགས་པ་མེད་པར་གཤེགས་ཟེར་འདྲ་བོ། འོ་ད་སོ་སོའི་དང་བ་དེ་བས་རྩེ་གཅིག་གི་དད་པ་ཆེན་པོས་གསོལ་བ་བཏབ་ནས། ཨ་ནི། བས། འདི་ཕེབས་རོགས་གནང་ཟེར་བྱས་ནས་བས་གཤེགས་སུ་གསོལ་ཟེར་ཡ་དེ་སུ་ལ་ཞུ་གི་ཡོད་ན་གཤེགས་སུ་གསོལ་བའི་ལྷ་སུ་འདྲ་ཅིག་ལ་ཞུ་ཟེར་གི་ཡོད་ན། ཆུ་ཟླ་བཞིན་དུ་གང་དམིགས་དེར་སྣང་བ། དེང་འདིར་སྤྱན་འདྲེན་གཤེགས་སུ་གསོལ་ལ་དེ་རིང་ངས་སྤྱན་དྲངས་ནས་གཤེགས་སུ་གསོལ་ཟེར་ཞུ་ས་གི་ལྷ་དེ་སུ་འདྲ་ཅིག་ལ་ཞུ་གི་ཡོད་ཟེར་ན། སངས་རྒྱས་ཀུན་གྱི་རང་བཞིན་འཇམ་པའི་དབྱངས། སངས་རྒྱས་ཐམས་ཅད་ཀྱི་རང་བཞིན་གཅིག་ཏུ་བསྡུས་པ་རྗེ་བཙུན་འཇམ་པའི་དབྱངས། སངས་རྒྱས་ཀུན་གྱི་ཡེ་ཤེས་གཅིག་ཏུ་བསྡུས་པ་འཇམ་པའི་དབྱངས་དེས། གདུག་པ་འདུལ་བའི་ཆེད་དུ་གཤིན་རྗེ་གཤེད་ཀྱི་སྐུ་བསྟན་ཏེ་གི་འཇིགས་བྱེད་གཤིན་རྗེ་གཤེད། བྱོན་རོགས་གནང་ཞུ་ས་དེ་དེ་ཡིན་ཅེས་པ་རེད། གདུག་པ་འདུལ་ཞིང་འཇིགས་བྱེད་གཤིན་རྗེ་གཤེད། གདུག་པ་ཅན། ཕྱི་ནང་གི་གཤིན་རྗེ་འདུལ་བའི་དོན་དུ་པའི་དྲག་ཏུ་ཁྲོས་པའི་སྐུ་བཞེངས་ཏེ་གི་འཇམ་པའི་དབྱངས་ཞི་བ་རེད་བ། དུས་རྒྱུན་ཞི་བ་རེད་དེ་དྲག་པོ་བྱེད་དགོས་ས་དེ་གདུག་པ་འདུལ་བའི་དོན་དག་ལ་དྲག་པོའི་སྐུ་ཁྲོས་སྙིང་རྗེའི་དབང་གིས་ཁྲོས་པ་གནང་ང་རེད་བ། བྱས་ཙང་ཁྲོས་ས་དེ་གཤིན་རྗེ་མགོ་ལ་ཁྲོས་པ་རེད། གཤིན་རྗེ་ཕྱི་ནང་གི་གཤིན་རྗེ་མགོ་ལ་ཁྲོས་པ་རེད། ནང་གི་གཤིན་རྗེ་བྱས་ན་གཉིས་སྣང་ཕྲ་མོ་རེད་ད། ད་དུ་ས་ལམ་སང་ཤེས་གི་མ་རེད། གཤིན་རྗེ་གི་གཤེད། གདུག་པ་འདུལ་ཕྱིར་འཇིགས་བྱེད་གཤིན་རྗེ་གཤེད། གདུག་པ་འདུལ་བའི་ཆེད་དུ་བའི་ཤིན་ཏུ་འཇིགས་པའི་གཟུགས་ཅན་གཤིན་རྗེའི་གཤེད་དུ་གྱུར་པ། འོ་ད་གཤིན་རྗེ་གཤེད། བྱོན་ཡོང་རོགས་གནང་ཅེས་པ་རེད། གསོལ་བ་བཏབ་ས་དེ་ཡིན་གཅིག་བྱས། ད་ལས་བྱེད་སྤྲུལ་པ་གཤིན་རྗེ་འཁོར་དང་བཅས་ཟེར་ཡ་དེ། མདུན་བསྐྱེད་ཀྱི་སྐབས་སུ་རེད། མདུན་བསྐྱེད། སྒྲུབ་གཞི་དང་འབྲེལ་བ་བྱས་ནས་པའི་མདུན་བསྐྱེད་སྐབས་སུ་ཆོས་རྒྱལ་སྤྱན་དྲངས་དགོས་ཀྱི་ཡོད་རེད། དེ་འདི་ལ་དགོས་ཀྱི་ཡོད་མ་རེད། བདག་བསྐྱེད་རྐྱང་པ་ལ་ཆོས་རྒྱལ་ཞེ་དྲག་དགོས་མ་རེད། ཆོས་སྐྱོང་15་དགོས་མ་རེད། དེ་མ་དགོས་པ་ཡིན་ཙང་གཏི་མུག་གཤིན་རྗེ་གཤེད་སོགས་འཁོར་དང་བཅས་ཟེར་བ་རེད། Of the deities and so forth. འཇིགས་བྱེད་ལྷ་13་རེད་བ། གཙོ་བོ་འཇིགས་བྱེད་གཤིན་རྗེ་གཤེད་བཅས་གཏི་མུག་གཤིན་རྗེ་གཤེད་ལ་སོགས་པ་འཁོར་12་ཡོད་རེད། བྱས་ཙང་ཁོ་རང་ཚོ་གང་ག་ཟེར་གི་རེད། གཏི་མུག་གཤིན་རྗེ་གཤེད་སོགས་འཁོར་དང་བཅས། འདིར་གཤེགས་བདག་ལ་དགོངས་ཏེ་བཞུགས་སུ་གསོལ། ད་འདི་ག་རང་ལ་ཕེབས་ཡོང་རོགས་གནང་། ཕེབས་པའི་མི་ཚང་ང་ལ་བས་ཐུགས་བརྩེ་བ་ཆེན་པོས་དགོངས་ནས་ངས་མཆོད་པ་ཕུལ་བའི་ཆོ་ག་མ་རྫོགས་ཀྱི་བར་དུ་བཞུགས་རོགས་གནང་ཟེར་གྱི་ཡོད་རེད། འདིར་གཤེགས་བདག་ལ་དགོངས་ཏེ་བཞུགས་སུ་གསོལ། སངས་རྒྱས་ཀྱི་སྐུ་གསུམ་པོ་དེ་ལ་འགྲོ་རྒྱུ་དང་འོང་རྒྱུ་ཡོད་མ་རེད་དེ། ཡིན་ནའི་ཆུ་ཟླ་བཞིན་དུ་དཔེ་བཀོད་ལུགས་དེ་ཆུ་ཡི་ཟླ་བ་དེ་ཟླ་བ་ནམ་མཁའ་ལ་ཤར་ནས་ཆུ་དྭངས་མ་ནང་ལ་གཟུགས་བརྙན་ཤར་བ་ནང་བཞིན་ངས་སེམས་དད་པ་ཆེན་པོ་སྒོ་ནས་དང་བས་གསོལ་འདེབས་བྱས་པ་ཡིན་ཙང་ཨ་ནི་ང་རའི་བསམ་ངོ་ལ་བས་འདི་ག་རང་ལ་ཕེབས་ཡོང་རོགས་གྱིས། གཟུགས་བརྙན་ནང་བཞིན་ཅིག་ཕེབས་རོགས་གྱིས་བྱས་པ་ད། ད་སྤྱན་འདྲེན་རྫོགས་སོང་བ། Now, so with that, the ད་ངས་དེ་ invitation is complete. གཏི་མུག་གཤིན་རྗེ་བསྒྱུར་ཡ་སྐོར་དེ་ཁྱེད་རང་གིས་བསྒྱུར་བ་གནང་མི་དགོས། ད་འདོན་པ་ད་ག་རང་རེད། ཡང་དཔེ་ཆ་ནང་ལ་འདི་རེད། ལས་བྱེད་སྤྲུལ་པ་གཤིན་རྗེ་འཁོར་དང་བཅས་ཟེར་དེ་འོ་ན་ག་ནས་བྱུང་བ་རེད། ག་རེ་རེད། དེ། འཇམ་པའི་རང་བཞིན་དེ་སུས་རྩོམ་པ་རེད་ཟེར་ན་རྗེ་རིན་པོ་ཆེ་གིས་གསུངས་རེད། རྗེ་རིན་པོ་ཆེ་གིས་ག་པར་གསུངས་ཡོད་རེད་ཟེར་ན་དཔའ་གཅིག་གི་མདུན་བསྐྱེད་དཀྱིལ་འཁོར་སྒྲུབ་མཆོད་ནང་གསུངས་ཡོད་རེད། དཔའ་གཅིག་གི་སྒྲུབ་མཆོད་ནང་ལ་གསུངས་པ་ཡིན་ཙང་དཀྱིལ་འཁོར་སྒྲུབ་མཆོད་ནང་ལ། ལས་བྱེད་སྤྲུལ་པ་གཤིན་རྗེ་འཁོར་དང་བཅས་གསུང་དགོས་ཡ་དེ་གཏི་མུག་གཤིན་རྗེ་ཞེ་དྲག་ཡོད་མ་རེད་དཔའ་གཅིག་ལ། དེ་ཡིན་ཙང་མདུན་བསྐྱེད་ཡིན་དུས་མདུན་བསྐྱེད་ལ་ཆོས་སྐྱོང་15་དང་གཤིན་རྗེ་བདུད་འདུལ་སྤྱན་དྲངས་དགོས་ཀྱི་ཡོད་རེད། དེ་ཙང་ལས་བྱེད་སྤྲུལ་པ་གཤིན་རྗེ་འཁོར་དང་བཅས་གསུངས་བཞག་ཡོད་རེད། ད་དེ་གསུངས་བཞག་དེ་ཚུར་ཟ་མ་ཏོག་ནང་ལ་སྤྱན་འདྲེན་ཡོད་མེད་པ་འདྲ་ཚུར་དེ་རྒྱ། ལྷ་13་འདོན་མཁན་གྱིས་ཡང་འཇམ་དཔལ་རང་བཞིན་བཏོན། དེ་པ་ཅི་བདག་འཇུག་འདོན་དུ་ཡོད་པའི་རྫིག་པོ་ཡིན་པའི་ཁུལ་བྱས། སྤྱན་འདྲེན་མགོ་དེ་བས་འཇམ་དཔལ་རང་བཞིན་ལྟ་འཐེན་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད་དེ་ཚིག་དེ་བསྒྱུར་ན་མ་གཏོགས་འགྲིག་གི་མི་འདུག་ཟེར་བྱས་ནས་གསུང་མཁན་དེ་སུ་རེད་ཟེར་ན། ལྕང་སྐྱ་ངག་དབང་ཆོས་ལྡན་ཡིན་པ་ཡིན། ད་ངག་དབང་ཆོས་ལྡན་གྱི་གསུང་ནང་ལ་གསལ་པོ་ཡོད་ཡིན་མི་འདྲ། ད་ནང་བཞིན་དེ་ཡོད་ཡིན་མི་འདྲ། དེ་འདྲ་ཡོད་ཡིན་ཙང་ཕལ་ཆེར་རྒྱལ་བ་སྐལ་བཟང་རྒྱ་མཚོའི་གསུང་ནང་ལ་ཨ་ཡོད་མི་ཡོད། དེ་འདྲ་ཅིག་ལྟ་རྒྱུ་ཡོད། ད་གང་ནས་ལས་ཀྱི་སྤྲུལ་པ་གཤིན་རྗེ་ཟེར་ཡ་དེ་ལས་གཤིན་ཡིན་ཙང་དེ་རིང་ལས་གཤིན་སྤྱན་དྲངས་མི་དགོས། འདོད་བྱེད་གཏོར་མགྲོན་ལ་སྤྱན་དྲངས་པའི་དབང་དུ་བྱས་པ་ཡིན་གསུང་གི་ཡོད་ཡིན་པ་རེད། ད་ཡིན་ནའི་འགྲིག་སོང་། ཨ་ལས་ཁོ་ཚོས་དེ་བདག་བསྐྱེད་མ་གཏོགས་འདོན་དགོས་མ་རེད་བ། དེ་འདོན་བཅུག་དེ་སྦྱོར་བ། དེ་སྦྱོར་བ། དེ་ལབ་མི་དགོས། ལགས་སོ། ཨ་ནི་ལགས་སོ། དོགས་གཅོད་བྱས་ནས་མགོ་འཁྲུག་དགོས་རེད། ལགས་སོ། ཟ་མ་འདུག་ཅི་ལ་ག་ཡོད་ཡིན་ཤེས་ཤིག་ད་མི་འདོན་པ་བཏོན་ཡག་གི་དོན་དག་དེ་ཤེས་སོང་བ། ད་སངས་རྒྱས་ཀྱི་ངོ་བོ་ཉིད་སྐུ་ལ་པའི་ནམ་མཁའ་ནང་བཞིན་འགྲོ་རྒྱུ་དང་འོང་རྒྱུ་ཡོད་མ་རེད། ཐུགས་རྗེ་ལས་དུས་ཀྱི་ཁམས་གཞན་ཁར་ཁ་ཐུག་འཇུག་ཡོང་བ་རེད། གདུལ་བྱ་ལས་དག་པ་ལ་ཐུགས་རྗེ་འཇུག་གི་རེད། ལས་མ་དག་པ་ལ་ཐུགས་རྗེ་འཇུག་གི་མ་རེད། ད་ལས་མ་དག་ཟེར་ནས་དག་ཟེར་ནས་ཚོགས་བསགས་མ་བསགས་ཟེར་གི་རེད། གོ་བདེ་ཡ་བྱས་ན་གདུལ་བྱའི་ཚོགས་བསགས་ངེས། ཚོགས་བསགས་སྒྲིབ་སྦྱོང་ཡག་པོ་བྱས་ན་སངས་རྒྱས་ཀྱི་བྱིན་རླབས་འཇུག་ཡོང་བ་རེད། ཚོགས་བསགས་སྒྲིབ་སྦྱོང་རྩ་ནས་མ་བྱས་ན་བྱིན་རླབས་འཇུག་གི་ཡོད་མ་རེད། སངས་རྒྱས་ལ་ཟིན་པའི་ཉེ་རིང་གནང་གི་ཡོད་མ་རེད། སེམས་ཅན་ལ། སེམས་ཅན་ཐམས་ཅད་ལ་གཟིགས་པ་འདྲ་འདྲ་རེད། རེད་དེ་སེམས་ཅན་ངོས་ནས་ལས་དག་མ་དག་རྐྱེན་གཉིས་འཛོམས་དགོས་རེད་དང་སངས་རྒྱས་ཀྱི་ཐུགས་རྗེ་འཇུག་པ་དང་རང་གི་ཚོགས་བསགས་པ་གཉིས་འཛོམས་དགོས་རེད། དེ་གཉིས་འཛོམས་ན་ཨ་ནི་བྱིན་རླབས་འཇུག་ཡོང་བ་རེད། ལྷ་ཡི་རྒྱལ་པོའི་ཆར་བབས་ཀྱང་ས་བོན་མེད་རུང་མི་འཁྲུངས་ལྟར། སངས་རྒྱས་འོང་དུས་པའི་ཕྱོགས་བཅུའི་སེམས་ཅན་ཐམས་ཅད་ལ་ཉིན་མཚན་དུས་དྲུག་གཟིགས་ནས་པའི་ཉེ་རིང་རྩ་ནས་མེད་ན། ཨ་ནི་ཁ་ཤས་ལ་བྱིན་རླབས་རྩ་ནས་མ་འཇུག་ཁ་ཤས་ལ་མི་འཇུག་དགོས་ག་རེ་རེད་ཟེར། དོགས་པ་བྱས་ན་དེའི་ལན་དེ་རྗེ་བཙུན་བྱམས་པ་མགོན་པོས། ལྷ་ཡི་རྒྱལ་པོའི་ཆར་བབས་ཀྱང་ས་བོན་མེད་རུང་མི་འཁྲུངས་ལྟར་གསུངས་པ་རེད། ལྷ་ཡི་རྒྱལ་པོའི་ཆར་པ་བབས་དུས་ཆར་པ་དེ་ཁ་ཤས་ལ་ཕོག་ཁ་ཤས་ལ་སྐུང་ཞོག་གི་ཡོད་མ་རེད་དེ། ཆར་པ་མཉམ་དུ་བབས་བཞག་ནས་ས་བོན་རུང་བ་དེ་འཁྲུངས་ཀྱི་ཡོད་རེད། ས་བོན་མི་རུང་བ་དེ་འཁྲུངས་ཀྱི་ཡོད་མ་རེད། རུལ་འགྲོ་ཚར་མཁན་དེ་འཁྲུངས་ཀྱི་ཡོད་མ་རེད། ཚིག་འགྲོ་ཚར་མཁན་དེ་འཁྲུངས་ཀྱི་ཡོད་མ་རེད། ས་བོན་མ་ཡིན་པ་རྡོ་ར་བ་དེ་ཚོ་ཡང་འཁྲུངས་ཡ་ཡོད་མ་རེད། ད་ས་བོན་མཚན་ཉིད་རེད་རུང་བ་དེ་ཆར་པ་ཕོག་ཙང་རླན་བྱས་ཡར་སྐྱེ་ཡོང་གི་རེད། དེ་ག་ནང་བཞིན་གདུལ་བྱའི་ཚོགས་བསགས་མཁན་རྒྱུད་ལ་ཚོགས་བསགས་མཁན་དེ་ལ་བྱིན་རླབས་ལ་ཁོ་གཉིས་འཇུག་ནས་ཡོན་ཏན་སྐྱེ་ཡོང་གི་རེད། ས་ལམ་གྱི་བགྲོད་པ་མྱུར་དུ་འགྲོ་གི་རེད། སངས་རྒྱས་འགྲོ་གི་རེད། གདུལ་བྱའི་ཚོགས་མ་ནི་མ་བསགས་མཁན་སུ་ཅིག་ཡིན་ན་སངས་རྒྱས་ཀྱི་བྱིན་རླབས་འཇུག་ཐབས་ཡོད་མ་རེད་ཁོ། ཨ་ལི། ག་རེ་ཟ། ཕྱི་ཡན་ལག་སྟོབས་དང་ནི་བདག་ཆོས་ཀྱི་ལེགས་པར་བསྒྲུབས་ལགས་ཀྱང་། ནང་གི་སྟོབས་དང་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་ཏེ། ཕྱི་ལོགས་སངས་རྒྱས་ཁོ་རང་ངོས་ནས་ག་རེ་དགོས་དགོས་ཁོ་རང་གིས་གནང་ཚར་རེད་དེ། སོ་སོའི་ངོས་ནས་དགོས་ཡག་གི་ཡ་དད་པ་བྱེད་ཡག་དེ་མ་བྱུང་བ་ཡིན་ཙང་དད་པའི་སྒོ་ནས་ཚོགས་གསོག་སྒྲིབ་སྦྱོང་བྱེད་གསོལ་བ་བཏབ་པ་དེ་མ་བྱུང་བ་ཡིན་ཙང་ལས་བསྡད་པ་རེད་ང་ཚོ། ཨོ་དེ་འདྲ་ཡིན་ཙང་དེ་ལན་དེ་གནང་ཡོད་རེད། So དེ་གང་ལ་གང་འཚམ་ཞིག་གསུངས་ཡ་ཞུ་ཡ་ད། ད་ཡང་དེ་ཟླ་བའི་གཟུགས་བརྙན་ཤར་ཡ་ལ་ཆུ་དེ་དྭངས་མོ་ཅིག་དགོས་འདུག་བ། ཆུ་ཟླ་བཞིན་དུ་གང་མིན་དེ་སྣང་བ་ཟེར། ཆུ་དྭངས་མ་མེད་ན། ཆུ་ནང་ལ་ཐལ་ལ་བཏབ་ཆུ་མ་གཡུག་བཞག་ཡོད་ན་གཟུགས་བརྙན་ཤར་གི་མ་རེད། ཆུ་དྭངས་མ་དགོས་པ་ན་རང་གི་སེམས་ལ་དད་པ་ཡག་པོ་དགོས་ཀྱི་ཡོད་རེད། དད་པ་དེ་ལ་དང་བའི་དད་པ། མངོན་འདོད་ཀྱི་དད་པ། ཡེ་ཤེས་ཀྱི་དད་པ་གསུམ་ཡོད་རེད། ཡེ་ཤེས་ཀྱི་དད་པ་ཟེར་དུས་སངས་རྒྱས་ཀྱི་མཛད་པ་རྣམ་ཐར་གང་ག་ཧ་གོ། སངས་རྒྱས་ཀྱི་ཡོན་ཏན་དེ་ཚོ་ཤེས། ཤེས་ནས་པའི་ཚད་མས་གཏན་ལ་ཕབ་ནས་ཡག་པོ་ཅིག་ཤེས་ནས་ཨ་ནི་པའི་དད་པ་དེ་བརྟན་པོ་བྱུང་ཡག་དེ་ལ་ཡེ་ཤེས་ཀྱི་དད་པ་ཟེར། དེ་ང་རང་ཚོ་ལ་ཁག་པོ་རེད། གནས་སྐབས་ཀྱི་དགོས་ཀྱི་ཡོད་མ་རེད། མངོན་འདོད་ཀྱི་དད་པ་ཟེར་ཡ་དེ་ལ་སངས་རྒྱས་ཡིན་ན་སངས་རྒྱས་གོ་འཕང་ཐོབ་འདོད་ཕན་འབྲས་ཅིག་ང་བྱུང་ན་བསམ་པའི་དད་པ། འདུན་པས་དྲངས་པའི་དད་པ། བྱང་ཆུབ་སེམས་དཔའ་ཡིན་ན་ཡང་དེ་ལ་མངོན་འདོད་ཀྱི་དད་པ། བྱང་ཆུབ་སེམས་དཔའ་དེ་ཁོང་གི་ཡོན་ཏན་གྲས་ཅིག་ང་ལ་བྱུང་ན་བསམ་པའི་དད་པ། འབྲས་བུ་ལ་དམིགས་ནས་ཐོབ་འདོད་ཡོད་པའི་འདུན་པ་གི་འདུན་པ་དང་ལྡན་པའི་དད་པ་དེ་ལ་མངོན་འདོད་ཀྱི་དད་པ་ཟེར་གྱི་རེད། ཆོས་ཀྱི་ཐོག་མ་ཐོག་མ་ང་ཚོ་དད་པ་མེད་ན་ཆོས་མི་ཡོང་བསྡད་ཡག་གི་དད་པ་དེ་དང་བའི་དད་པ་རེད། དད་པ་སྔོན་འགྲོ་མ་ལྟར་སྐྱེས་མ་དེ། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད་ཟེར་བ་རེད། So it is དད་པ་དེ་ཨ་མ་དང་མཚུངས་པ་རེད། ཨ་མ་མེད་ན་སྤུ་གུ་ཡོང་ས་ཡོད་མ་རེད། དེ་ག་ཚོད་ཅིག་ལབ་བཞག་ཤོག་ད་ཡ། It is. དད་པ་སྔོན་འགྲོ་མ་ལྟར་སྐྱེས་མ་དེ་ཟེར། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བའི་དོན་དག་དེ་རེད། དད་པའི་རྩ་བ་རབ་བརྟན་བྱེད་ཟེར་རྒྱན་ནས་གསུང་ཡ་དེ། དད་པའི་རྩ་བ་རབ་བརྟན་བྱེད་ཟེར་ཡ་དེ། དད་པ་དེ་རྩ་བ་ཡིན་ཡ་དེ། ཤིང་ཏོག་རིལ་བུ་དང་། སྟོན་ཐོག་རིལ་བུ་དང་མེ་ཏོག་རིལ་བུ་གང་དང་གང་ལ་ཡིན་ནའི་ པའི་རྩ་བ་དེ་ས་འོག་གི་རྩ་བ་དེ་བརྟན་པོ་ཅིག་བྱུང་ན་ལོ་མ་དང་ཡལ་ག་དང་མེ་ཏོག་ཡག་པོ་ཡོང་གི་རེད། རྩ་བ་བརྟན་པོ་མེད་འབུས་ཟ་བཞག་ཡོད་ན་ཁོ་སྐམ་འགྲོ་གི་རེད་ཅེས་པ་རེད། རྩ་བ་དེ་དང་མཚུངས་དད་པ་ཟེར་མཁན་དེ་དགོས་པ་རེད། གྲུབ་ཆེན་ལས་ཀྱི་རྡོ་རྗེ་གིས་ཕྱག་ན་རྡོ་རྗེ་ལ་དགོས་པ་ག་རེ་དགོས་ཀྱི་རེད་ཟེར་དྲིས་དུས་དད་པ་དགོས་ཀྱི་རེད་ཟེར་ཐོག་མ། ཕྱག་ན་རྡོ་རྗེ་གིས་གསུངས་ཡོད་རེད། གྲུབ་ཆེན་ལས་ཀྱི་རྡོ་རྗེ་ལྷོ་བྲག་ནམ་མཁའ་རྒྱལ་མཚན་ལ། དད་པ་སྐྱེ་བའི་ཐབས་ག་རེ་བྱེད་དགོས་རེད་ཞུས་པ་རེད། ལས་འབྲས་བསམ་བློ་གཏོང་ནས་དད་པ་སྐྱེ་ཡོང་། དད་པ་ཅན་གྱི་མི་དང་འགྲོགས་ནས་དད་པ་སྐྱེ་ཡོང་ཟེར་བ་དད་པ་སྐྱེ་བའི་ཐབས་མང་པོ་གསུངས་ཡོད་རེད། དད་པ་ཅན་དང་མཉམ་དུ་བསྡད་ཀྱི་ནི་དད་པ་སྐྱེ་གི་ཡོད་རེད། དད་པ་མེད་མཁན་ཅིག་དང་མཉམ་དུ་བསྡད་ཉལ་ཚ་ཉལ་འཐུང་བྱས་ཏེ་དད་པ་ཡོད་ནས་མར་ཉམས་འགྲོ་གི་ཡོད་རེད། རྗེ་བཙུན་བྱམས་པ་མགོན་པོའི་གསུང་ལས། ཇི་ལྟར་མི་འགྲོ་ས་གཞི་གཙང་མ་ལ། ལྷ་དབང་ལུས་ཀྱི་གཟུགས་བརྙན་འཆར་བ་བཞིན། དེ་བཞིན་འགྲོ་སེམས་ས་གཞི་གཙང་མ་ལ། ཐུབ་པའི་དབང་པོའི་སྐུ་ཡི་གཟུགས་བརྙན་ཤར་གསུངས་ཡོད་རེད། སུམ་ཅུ་རྩ་གསུམ་གྱི་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཕོ་བྲང་གྲོང་ཁྱེར་ལྟ་ན་སྡུག་ཟེར་མཁན་གྲོང་ཁྱེར་དཔག་ཚད་2000ཡོད་དང་2050ཡོད་རེད། འོ་དེ་རྒྱ་ཆེན་པོ་རེད། ས་གཞི་གང་ག་མི་འགྲོ་ཡ་རེད། དེ་ཅིའི་ཏེ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཕོ་བྲང་པའི་གྲོང་ལས་ཡར་འཕགས་པ་དཔག་ཚད་250ཐམ་པ་ཡོད་མཁན་གྱི་ཕོ་བྲང་ཅིག་ཡོད་རེད། ལྷ་ཡི་དབང་པོ་བརྒྱ་བྱིན་དེ་ནང་ལ་བཞུགས་བསྡད་དུས་མི་གི་ས་གཞི་སྒང་ལ་གཟུགས་བརྙན་ཤར་བསྡད་ཀྱི་ཡོད་རེད། དེ་དཔེ་བཀོད་པ་རེད། ས་གཞི་མི་འགྲོ་ས་གཞི་གཙང་མ་ས་གཞི་མི་འགྲོ་ཡ་གི་ས་གཞི་དྭངས་མ་ཡག་པོ་ཡོད་ཙང་ཤེལ་ནང་བཞིན་ཡོད་ཡིན་ཙང་ལྷ་ཡི་དབང་པོ་བརྒྱ་བྱིན་ཡ་གི་བཞུགས་བསྡད་དུས་གཟུགས་བརྙན་དེ་ཤར་གྱི་ཡོད་རེད་གསུངས་པ་རེད། དེ་བཞིན་འགྲོ་སེམས་ས་གཞི་གཙང་མ་ལ། ཐུབ་པའི་དབང་པོའི་སྐུ་ཡི་གཟུགས་བརྙན་ཤར། ད་ག་དང་བཞིན་འགྲོ་བའི་སེམས་ཀྱི་ས་གཞི་དེ་དད་པའི་མ་དད་པའི་རྙོག་པ་མེད་པ་དད་པའི་གཙང་མ་ཅིག་ཡོད་ན་སངས་རྒྱས་མཇལ་ཐུབ་ཀྱི་རེད། སངས་རྒྱས་ཀྱི་གཟུགས་བརྙན་སེམས་ལ་ཤར་གྱི་རེད་གསུངས་པ་རེད། བྱིན་རླབས་འཇུག་ཡོང་གི་རེད། འགྲོ་བ་གཟུགས་བརྙན་འཆར་སྣང་རྙོག་མེད་དང་། རྙོག་པའི་རང་བཞིན་རང་འཇུག་དབང་གིས་འཇུག་གཟུགས་བརྙན་ཤར་དང་མ་ཤར་དེ་ཁོ་གཙང་མ་ཡིན་པ་དང་རྙོག་བཞག་ཡོད་མེད་ཀྱི་ཁྱད་པར་རེད་མ་གཏོགས་སངས་རྒྱས་ལ་ཁྱད་པར་ཡོད་མ་རེད། སངས་རྒྱས་ཀྱི་ཐུགས་བརྩེ་བ་ཆེན་པོས་ཉིན་མཚན་དུས་དྲུག་ཏུ་པའི་བྱིན་རླབས་པའི་སྒུག་བྱས་བཞུགས་ཡོད་རེད། རང་གི་སེམས་གཙང་མ་མ་བྱུང་ན་བྱིན་རླབས་མ་འཇུག་པ་མ་རེད། སེམས་གཙང་མ་བྱུང་ན་འཇུག་ཡོང་བ་རེད། ད་དད་པ་དགོས་ཡག་དོན་དག་དེ་རེད། དེ་ཡིན་ཙང་ད་རིང་ཡང་ཆུ་ཟླ་དགོས་ཆུ་ཟླ་བཞིན་དུ་གར་མི་བསྟེན། དེང་འདིར་སྤྱན་འདྲེན་གཤེགས་སུ་གསོལ་དང་། སོ་སོའི་དད་པ་ཆེན་པོའི་སྒོ་ནས་གསོལ་བ་དང་ཕེབས་ཡོང་རོགས་གྱིས་ཟེར་བྱས་ནས་ཕེབས་ཡིན་བྱོན་པའི་དམིགས་པ་བྱས་དེ་འདྲ་ཅིག་གིས་བྱོན་མ་བྱོན་ཐེ་ཚོམ་བྱེད་དགོས་མ་རེད། སངས་རྒྱས་ལ་སེམས་ཅན་གྱི་དོན་དག་མ་གཏོགས་དགོངས་པ་བཞེས་ཡ་མེད་པ། སྤྱན་འདྲེན་ས་དང་དད་པ་བྱེད་ས་མ་བྱོན་ན་ག་བྱོན། འོ་ད་སྤྱན་དྲངས་ཡོང་བ་དེ་ལ་ལྟེ་བ་ནས་ཡོང་རེད། ཆོས་ཀྱི་དབྱིངས་ལ་གཟུགས་ཀྱི་སྐུ། ཆོས་སྐུའི་ངང་ནས་གཟུགས་ཀྱི་སྐུ་ཡི་རྣམ་པ་སྤྱན་དྲངས་ཡ་གཅིག་འོག་མིན་ལོངས་སྤྱོད་རྫོགས་པའི་སྐུ་ཡི་ཞིང་ནས་སྤྲུལ་སྐུ་ཡི་ཚུལ་དུ་སྤྱན་དྲངས་པ་བྱས། གར་བཞུགས་ཀྱི་གནས་ནས་སྤྱན་དྲངས་པ་དང་གསུམ་ཡོད་རེད། དཔེར་ན་འོག་མིན་ཞིང་ཁམས་ང་ཚོས་མཇལ་ཐུབ་ཀྱི་ཡོད་མ་རེད། ལོངས་སྤྱོད་རྫོགས་པའི་སྐུ་དེ་ཡོད་དང་ལོངས་སྐུ། ད་ལོངས་སྐུ་ཁོ་རང་གི་འོག་མིན་ཞིང་ནས་བཞུགས་བཞུགས་པ་རེད། གཡོ་ཡོད་མ་རེད་དེ། ཁོང་གི་སྤྲུལ་སྐུ་བྱེ་བ་ཐེར་འབུམ་པའི་སེམས་ཅན་གྱི་དོན་དུ་སྤྲུལ་ཡོང་བ་ཡིན་ཙང་། ཨ་ནི་འོག་མིན་ཞིང་ནས་སྤྲུལ་སྐུའི་ཚུལ་དུ་སྤྱན་དྲངས་ཡོང་བའི་བཟོ་འདྲ། ཆོས་དབྱིངས་དེ་ནམ་མཁའ་པའི་ཆོས་ཐམས་ཅད་ལ་ཁྱབ་བསྡད་ཡོད་ཡིན་ཙང་ཆོས་ཀྱི་དབྱིངས་དེ་ལས་ཡར་གཟུགས་ཀྱི་སྐུ་ལ་ཡར་བཞེངས་ནས། ཆོས་དབྱིངས་དེ་སེམས་རེད་བ། ཆོས་དབྱིངས་དེའི་ངང་ནས་ཡར་གཟུགས་སྐུ་ལ་བཞེངས་ནས་སྤྱན་དྲངས་ཡོང་བའི་དམིགས་པ་གཉིས། ད་གར་བཞུགས་ཀྱི་གནས་ནི་བྱེད་ཡ་ཡོད་དགོས་ཡ་ཡོད་མ་རེད་འདི་ལ། དེ་འདྲ་ཡིན་ཙང་སྤྱན་དྲངས་ཡོང་དུས་ཆོས་དབྱིངས་ཀྱི་ག་བ་ཡིན་ས་ཁྱབ་བསྡད་ཡོད་ཡིན་ཙང་ང་རང་ཚོའི་འཁྲིས་འདི་བ་ཐག་ཉེ་ས་པའི་འཁྲིས་དང་ཕར་ཚུར་འདི་བ་ག་བ་ཡིན་ས་ནམ་མཁའ་སྤྲིན་མེད་ལ་སྤྲིན་འདུས་པ་ནང་བཞིན་ཁ་རི་ཁ་ཐུག་དེ་ནི་རྡོ་རྗེ་འཇིགས་བྱེད་དཀྱིལ་འཁོར་རྟེན་དང་བརྟེན་པ་བཅས་པ་ཡོངས་སུ་རྫོགས་པ་པའི་དཔག་ཏུ་མེད་པ་ཐོལ་ཐོལ་ལ་ཡར་གྲུབ་ཡོང་ནས། ཆོས་དབྱིངས་ཀྱི་ངང་ནས་གཟུགས་ཀྱི་སྐུ་ལ་བཞེངས་ནས་རྡོ་རྗེ་འཇིགས་བྱེད་ཀྱི་དཀྱིལ་འཁོར་ནམ་མཁའ་གང་བ་འདྲ་པོ་ཡར་གྲུབ་ནས་ཚུར་གཅིག་ལ་གཅིག་ཐིམ་བྱོན་སོང་བསམ་པ་བྱས། ལོངས་སྐུའི་གནས་ནས་གཟུགས་སྐུ་སྤྱན་དྲངས་ཀྱི་ཡིན་ན། འོ་ན་རྒྱལ་བ་འོག་མིན་གྱི་ཞིང་ཁམས་ན་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ། སྤྱི་དང་རྡོ་རྗེ་འཆང་རྡོ་རྗེ་འཇིགས་བྱེད། འཇམ་པའི་དབྱངས། འོ་ད་ལོངས་སྤྱོད་རྫོགས་པའི་སྐུ་ག་པ་ཡོད་ས་རང་རང་སོ་སོའི་ཐུགས་ཀ་ནས་ཚུར། རྡོ་རྗེ་འཇིགས་བྱེད་རྟེན་དང་བརྟེན་པའི་བྱུང་ཡོངས་རྫོགས་རེ་རེ་ཚུར་ནམ་མཁའི་ཁམས་ནས་ཚུར་ཕེབས་སོང་བསམ་པ་གང་ག་ད་གཅིག་ལ་གཅིག་ཐིམ་ནས་པའི་ཆ་ཚང་གཅིག་ལ་བཟོ་དགོས་རེད། འདི་འདོན་ལ། དམིགས་པ་ཡག་པོ་བྱེད་དགོས་རེད། ད་སྤྱན་འདྲེན་སྒང་ལ་དྲིལ་བུ་དཀྲོལ་དགོས་ནས་དཀྲོལ། ཌ་མ་རུ་དཀྲོལ་དགོས་ནས་དཀྲོལ། སྤོས་བཏང་དགོས་ཀྱི་ཡོད་ནས་བཏང་། དད་པ་ཡག་པོ་བྱས་སྤྱན་དྲངས་དཔེ་དངོས་སུ་བྱོན་སོང་བསམ་པ་བྱས། དེ་ནས་སྤྱན་འདྲེན་བཀུག་ལ་སྔགས་འདི་ཨོཾ་ཧྲཱིཿ་ཡ་ཧ་བོ་མ་ཧཱ་ཀྲོ་དྷ་ཨཱངྒི་ཛ་ཨཱངྒི་ཛ་ཨེ་མ་ན་པཉྩ་པ་ཏིང་ཡ་ན་བར་ས་ན་མེ་དེ་མི་ཀུ་རུ་ཡུ་སྭཱ་ཧཱ། སྔགས་འདི་འདོན་དུས་ལྕགས་ཀྱུའི་ཕྱག་རྒྱ་བྱེད་དགོས་རེད། ཁ་སང་ངས་ལབ་གི་ཡོད་པ་དུས་རྒྱུན་འདི་རེད། ཨོ། རྡོ་རྗེ་ཁུ་ཚུར་བྱས་འདུག་ཟེར། ད་འདུག་སེ་སྤྲུལ་ནས་པད་སྐོར་རེད་ཟེར་བྱས། འདི་འདྲ་ཡིན་པ། དེ་མ་གཏོགས་འགའ་ཞིག་གིས་པད་སྐོར་འདྲ་བྱས་པ་རེད། མང་འདུག་ཟེར་ཡག་འདུག་ཅེས་ཆོས་སྐད་ཡོད་མ་རེད། དེ་མ་རེད་ཕྱག་རྒྱ། ད་ནང་བཞིན་པད་མ་བསྐོར་བའི་ཕྱག་རྒྱ་སྙིང་ག་ཁ་ཐུག་བྱས་མཆོད་པ་ཕུལ་དུས་སྙིང་ག་ནས་ཕར་ཕྱག་རྒྱ་པད་ཞེ་དྲག་སྐྲངས་མ་གཏོང་བ་བྱས། སེན་མོ་དྲ་བས་འདྲིལ་བ་མཚོན་དོན་བྱས། མཛུབ་གུ་ཞེ་དྲག་རང་དབང་སྐྲངས་རྒྱུ་ཡོད་མ་རེད། ཕྱག་རྒྱ་སྤམ་པོ་བྱེད་དགོས་རེད། པའི་ཨ་ཅེ་མི་བྱེད་པ་མི་བྱེད་དགུ་བྱེད་བྱས་ན། གྲྭ་ས་ལ་ཡིན་ན་དགེ་བསྐོས་ཀྱིས་སྦྱོར་བ་གཏོང་གི་རེད། ཕྱག་རྒྱ་སྙིང་ག་ཁ་ཐུག་ལ་བྱེད་ཡ་དེ། པའི་ཆོས་ལ་སྤྲུལ་ནས་སྙིང་ག་ནས་སྤྲུལ་དགོས་རེད། འོད་ཟེར་སྤྲུལ་ནས་སྙིང་ག་ནས་སྤྲུལ་དགོས་རེད། བསྡུ་ནས་སྙིང་ག་ལ་བསྡུ་དགོས་རེད། དེ་ཡིན་ཙང་ཕྱག་རྒྱ་དེ་སྤམ་པོ་ཅིག་བྱེད་དགོས་རེད། དུས་རྒྱུན་ད་ད་རིང་པད་སྐོར་མི་དགོས་པ་བྱས། ཨ་ལི་ཏོ་ཨོཾ་ཧྲཱིཿ་ཡ་ཧ་བོ་ཟེར་ཏེ་ལྕགས་ཀྱུའི་ཕྱག་རྒྱ་བྱས། ཚིགས་བཅད་ད་གིན་སྤྱན་འདྲེན་དེ་མ་བཏོན་ན་ཆོག་པ་རེད། བདག་བསྐྱེད་འདོན་དུས་རྟག་པར་བཏོན་དགོས་མ་རེད། བདག་བསྐྱེད་འདོན་དུས་ཡི་གེ་གནས་གསུམ་བྱིན་རླབས་ཀྱི་སྐབས་ལ་སརྦ་ཏ་ཐཱ་ག་ཏ་ཙིཏྟ་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧཾ་ཨོཾ་ཧྲཱིཿ་ཡ་ཧ་བོ་མ་ཧཱ་ཀྲོ་དྷ་འདི་བཙུགས་ཡོང་། སྤྱན་འདྲེན་མ་འདོན་ནའི་ཆོག་པ་རེད། སོ་སོའི་དད་པ་བྱས་ནས་བསམ་བློ་གི་པའི་བྱོན་བྱུང་བསམ་པའི་བློ་ཐག་ཆོད་དགོས་རེད་མ་གཏོགས། སྤྱན་འདྲེན་ཚར་བརྒྱ་གཏོང་ནས་བློ་ཐག་ད་བྱོན་ཨ་ཡོད་བསམ་པ་ཡོད་ན་ཕན་གི་མ་རེད། སྤྱན་འདྲེན་མ་གཏོང་ནས་སངས་རྒྱས་ཐུགས་རྗེ་ལ་ཐོགས་པ་མེད་པ་ཡིན་ཙང་ངས་གསོལ་བ་བཏབ་པ་དང་བྱོན་བྱུང་བསམ་པ་རེད། བྱོན་ཡོད་བསམ་བློ་ཐག་ཆོད་ན་སྤྱན་འདྲེན་མ་གཏོང་ནས་བྱོན་པ་རེད། གསོལ་བ་བཏབ་ན་ཡོད་རེད། མེད་ན་མེད་རེད། ད་སངས་རྒྱས། ད་ཨོཾ་ཟེར་འདི་རེད་བ། གསོལ་བ་བཏབ་ན་སངས་རྒྱས་ག་པར་བཏབ་བཏབ་ཡོད་རེད། གང་ལ་མོས་པ་གཙོ་བྱེད་པ་དེ་ཡི་མདུན་ན་སངས་རྒྱས་གནས། དེ་ཡི་མདུན་ན་སངས་རྒྱས་བཞུགས། གང་ལ་མོས་པ་གཙོ་བྱེད་པ་དེ་ཡི་མདུན་ན་སངས་རྒྱས་བཞུགས་བྱས་པ་རེད། ད་ཕྱག་རྒྱ་འདུག་བྱས། མོས་པ་གཙོ་བོ་རེད། དད་པ་ཆེན་པོའི་སྒོ་ནས་པའི་སངས་རྒྱས་འཇམ་པའི་དབྱངས་ཀྱི་པའི། འཇམ་པའི་དབྱངས་ཀྱི་ཐུགས་རྗེ། ཐུགས་རྗེ་པའི་ཆོས་ཀྱི་དབྱིངས་ཀྱི་ངང་ནས་གཟུགས་ཀྱི་སྐུ་རྡོ་རྗེ་འཇིགས་བྱེད་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་བྱོན་ཞིང་སྤྲུལ་ནས་ཕེབས་རོགས་གནང་བསམ་པ་རུ་བྱས་ནས་པའི་དད་པ་གྱིས་སྐུ་གསུམ་དབྱེར་མེད་པ་རྡོ་རྗེ་འཇམ་པའི་དབྱངས་དེ་སངས་རྒྱས་ཐམས་ཅད་ཀྱི་ཡབ་ཡུམ་སྲས་ཀྱི་ཚུལ་ཡིན་ཙང་ཁོང་ལས་ལྷག་པ་སྐྱབས་གནས་མཐར་ཐུག་ཡོད་མ་རེད། ཁོང་གི་དྲག་ཏུ་འཁྲུལ་བའི་སྤྲུལ་པ་ནི་རྡོ་རྗེ་འཇིགས་བྱེད་རེད། དེ་འདྲ་ཡིན་ཙང་རྡོ་རྗེ་འཇིགས་བྱེད་རྟེན་དང་བརྟེན་པའི་དཀྱིལ་ད་ལྟ་རང་དེ་ག་ཕེབས་ཡོང་རོགས་གནང་བསམ་པ་རུ་ཅིག་གིས་གསོལ་བ་བཏབ་ཐུབ་བསམ་བློ་གཏོང་ནས་འགྲིག་པ་རེད། ད་སྔགས་དེ་ལ་སྔགས་དང་ཏིང་ངེ་འཛིན་ཕྱག་རྒྱ། ཏིང་ངེ་འཛིན་དེ་ད་ལྟའི་ཟེར་ཡ་དམིགས་པ་བྱེད་ཡ་ཏིང་ངེ་འཛིན་ཟེར་གི་རེད། ཕྱག་རྒྱ་འདི་རེད། ད་སྔགས་དེ་ཨོཾ་ཧྲཱིཿ་ཡ་ཧ་བོ་མ་ཧཱ་ཀྲོ་དྷ་ཨོཾ་ཟེར་སྔགས་ཀྱི་མགོ་འདྲེན་བྱེད། ཧྲཱིཿ་ཟེར་དུས་ཁྲོ་རྒྱལ་ཟེར་གི་རེད། ཧྲཱིཿ། ཧ་ཟེར་ཡ་ཧ་འོག་ལ་ཨ་ཆུང་ཡ་ཧ་རིང་པོ་རེད། ཧ་རིང་པོ་དེ་རྨད་དུ་བྱུང་བའི་དོན་རེད། ཁྲོ་རྒྱལ་རྨད་དུ་བྱུང་བ་ཟེར་གི་རེད། ཨོཾ་ཧྲཱིཿ་ཡ་ཧ་བོ། བོ་ཟེར་དུས་འབོད་པ་རེད། ཕ་གི་ཕ་ཡོད་མཁན་ལ་སྐད་ཤུགས་ཆེ་ཙམ་འབོད་ཡོང་བ་ཝེ་ཟེར་ཡ་འདྲ་པོ་ཅིག་གིས་འབོད་པ་རེད། མི་ཚུར་འབོད་པའི་དོན་རེད། བོ་དེ་འབོད་པ་དེ། མ་ཧཱ་ཟེར་ཡ་དེ་ཆེན་པོ་རེད། ཧྲཱིཿ་ཧ་བོ་མ་ཧཱ། ཀྲོ་དྷ་ཟེར་ཡ་དེ་ཁྲོ་བོ་རེད། ཁྲོ་བོ་ཆེན་པོ་ཟེར་གི་རེད། ཨཱངྒི་ཛ་ཨཱངྒི་ཛ་གཉིས་ཟེར་ཡ་དེ་ཚུར་བྱོན་ཚུར་བྱོན་ཞེས་པ་རེད། ཕེབས་ཤོག་ཕེབས་ཤོག་ཟེར་ཡ་རེད། ཚུར་བྱོན་ཚུར་བྱོན་གཉིས་ལབ་དེ་ཡ་དེ་ག་རེ་རེད་ཟེར་ན། གཉིས་ལབ་ཡ་དེ་གཟབ་གཟབ་གཟིགས་གཟིགས་བྱས་པའི་དོན་རེད། ད་ཡང་གཉིས། ག་རེ་ཟེར། ངོ་མཚར་བ་དང་དགོད་པ་དང་། ཁྲོ་དང་གཏུམ་དང་ངེས་བཟུང་དང་། དད་དང་དགའ་བ་རྣམས་ལ་ནི་ཚིག་གཅིག་ལན་གཉིས་འབྱུང་བ་ཡིན། པའི་ངོ་མཚར་ཆེན་པོ་པས་ཧ་ཅང་གི་ཧ་ལས་པ་རུ་བྱུང་ནས་ཚར་གཉིས་ལབ་པ་ཡོད་རེད། གཅིག་ག་འདྲ་ཅིག་འདུག་ཟེར་ན་ཡག་པོ་འདུག་ཡག་པོ་འདུག་ཟེར་རུ་དེ་འདྲ་ཟེར་གྱི་ཡོད་རེད། དགོད་པ་དང་ཟེར་གད་མོ་རུ་ཞེ་དྲག་ཤོར་ན་ཨ་ནི་གད་མོ་དགའ་དུས་སུ་ཚིག་དེ་ཚར་གཉིས་རྩེ་ཕར་གསུམ་རྩེ་ཕར་ལབ་བཞག་གི་ཡོད་རེད། དགོད་པའི་དོན་རེད། ཁོང་ཁྲོ་ཟ་བྱུང་ནས་ཚར་གཉིས་ཡ་ཡ་ཁྱོད་ཡ་ཡ་ཁྱོད་ཟེར་བས་ཁོང་ཁྲོ་ཟ་དུས་ཚར་གཉིས་རྩེ་ཕར་ལབ་དགོས་རེད། He's gonna say ཁྲོ་བའི་སྒང་ལ། ངེས་བཟུང་ཟེར་ཡ་དེ་དཔེར་ན་གཅིག་གཅིག་ཁྱོད་ལ་གཅིག་ཡོད་པས་ཟེར་ཡ་འདྲ་བྱུང་ན། དེ་བས་ཡོད་ཡོད་ཟེར་ཡོང་བ་གཉིས་ལབ་ཡ་དེ་ཏན་ཏན་ཡིན་ཟེར་ཡ་གི་ཚོད་ཡོད་ཏན་ཏན་ཡིན་འདུག་འགྲོ་ཡོད་ཡོད་ཟེར་འགྲོ་གཅིག་རེད་པས་ཟེར་རེད་རེད་ཟེར་ཡ་འདྲ་བོ། གཉིས་གཉིས་ལབ་ཡ་དེ་ངེས་བཟུང་གི་ཚིག་རེད། འོ་དེ་འདྲ་ཡིན་ཙང་འདི་ངེས་བཟུང་རེད། ངེས་བཟུང་བྱས་ནས་པའི་བརྟན་པོ་བརྟན་པོ་འདྲ་བོ་བྱས་ནས་པའི་ངེས་བཟུང་གི་དོན་ལ། ཨཱངྒི་ཛ་ཨཱངྒི་ཛ་ཚུར་བྱོན་ཚུར་བྱོན་ཟེར་བའི་གཟབ་གཟབ་གཟིགས་གཟིགས་བྱས་ཚར་གཉིས་ལབ་པ་རེད། ད། ཨེ་མ་ད། ཨེ་མ་ད་ཟེར་ངས། ང་ལས་ཟེར་བ་རེད། བདག་ལས་ཅེས་པ་རེད། པུཉྫ་ནི་མཆོད་པ་རེད། པུཉྫ་པྲ་ཏི་གི་ཧ་ན་པྲ་ཏི་ནི་སོ་སོ་རེད། གྲྀ་ཧ་ན་གྲྀ་ཧན་ཏུ་ཟེར་མཁན་ཡོང་གི་ཧ་ན་ཏུ་ཟེར་མཁན་ཡོང་གི་ཧན་ཏུ་ཟེར་གི་ཡིན་ནའི་འདྲ་ག་རེ་ཡིན་ནའི་གྲྀ་ཧ་ན་གྲྀ་དང་ཧུང་ཧུང་ཕཊ་ཟེར་ཡ་དེ་ཟུངས་ཤིག་ཟུངས་ཤིག་ཟེར་ཡ་བས་ ལག་པ་གིས་བཟུང་བའི་དོན་ཡིན་ཙང་འཛིན་ཞིག་འཛིན་ཞིག་བཟུང་ཞིག་བཟུང་ཞིག་ཟེར་འདྲ་བོ་ཡིན་དུས་གི་ར་ཎ་ཟེར་ཡ་དེ་འདི་རེད། མཆོད་པ་ཡིན་ན་འདི་བཞེས་བཞེས་ཟེར་ཡ་དེ། བཞེས་ཟེར་ཡ་ཞལ་གྱིས་བཞེས་པ་དང་ཕྱག་གིས་ཡ་བཞེས་ཡ་འདྲ་བོ་ཡོད་དང་བཟུང་བཟུང་ཟེར་ཡ་གི་ཚུལ། ད་ཚུར་བྱོན་ཚུར་བྱོན་བདག་ལས་མཆོད་པ་རབ་ཏུ་བཞེས་ཤིག་ཟེར་ཡ་ཅི་རེད་སོང་བ། བདག་ལས་མཆོད་པ་རབ་ཏུ་བཞེས། བདག་ལས་མཆོད་པ་སོ་སོར་བཞེས། Wisdom beings. བདག་ལས་མཆོད་པ་སོ་སོར། པར་ཟེར་པ་ལ་ར་བཏགས་ཡོད་མཁན་དེ་རབ་ཏུ་ཡང་གོ་རྒྱུ་རེད། སོ་སོ་ལ་ཡང་གོ་རྒྱུ་རེད། དང་པོ་ལ་ཡང་གོ་རྒྱུ་རེད། རྟོགས་པ་ལ་ཡང་གོ་རྒྱུ་རེད། ག་འཇུག་རྒྱུ་ཡོད་རེད། ད་གི་ར་ཎ་བྱས། པར་སནྡ་ཟེར་དེ་གསལ་བའི་དོན་རེད། གསལ་པོ། གསལ་པོ། མེ་ཟེར་དུས་ང་རེད། པར་སནྡ་མེ་ཟེར་དུས་བདག་ལ་གསལ་བ་བྱས་པ་རེད། དྷི་མེ་ཟེར་དྷི་མེ་ཟེར་དུས་བློ་དང་ལྡན་པ་ཟེར་གི་རེད། བདག་ལ་གསལ་བའི་བློ་དང་ལྡན་པ་མཛོད་ཟེར་གི་ཡོད་རེད་ད། ཀུ་རུ་ཀུ་རུ་ཟེར་མཛོད་མཛོད་རེད། ཀུ་རུ་གཅིག་ལས་ཡོད་མ་གཏོགས་ཀུ་རུ་ཟེར་མཛོད་རེད། ཀ་ར་ཀ་ར་ཟེར་ནི་གྱིས་གྱིས་བྱས་པ་རེད། ཀུ་རུ་ཀུ་རུ་ཟེར་མཛོད་མཛོད་བྱས་པ་རེད། So ལས་ཀ་ལས་མ་སོང་། འདི་ཀ་ར་ཡོད་མ་རེད། It is a certain ཀུ་རུ་མཛོད་བྱས། སྭ་ཟེར་ཡ་དེ་ནི་གཞི་ཚུགས་གཞི་ཚུགས་ག་པ་ཡིན་ན་སྐབས་ཐོག་གི་རྒྱག་རྒྱུ་རེད། ད་དོན་དག་ཡང་ནི་འཕྲོག་བྱེད་རྨད་བྱུང་ཆེན་པོ་ཀྱེ། ཚུར་བྱོན་ཚུར་བྱོན་བདག་ལས་ནི། མཆོད་པ་སོ་སོར་བཞེས་ནས་སུ། བདག་ལ་གསལ་བའི་བློ་ལྡན་མཛོད། ཚིག་བཞི་དེ་ཐུག་གི་དོན་འགྱུར་མ་བྲིས་ཡོང་ན། སྤྱན་འདྲེན་གྱི་ཚིག་རེད། དོན་དག་ཡང་སྙིང་ཕེབས་ཡོང་རོགས་གནང་། མཆོད་པ་བཞེས་རོགས་གནང་། ང་ལ་སྐྱབས་འཇུག་གནང་རོགས་གནང་ཟེར་ཡ་འདྲ་བོ་དེ་འདྲ་ཅིག་རེད། ད་སྔགས་ཇི་འགྲིག་སོང་སྔགས་འདི་རེད། ཏིང་ངེ་འཛིན། ཏིང་ངེ་འཛིན་ལ་ཏིང་ངེ་འཛིན་ནི་འདི་རེད། ཨོ། ཕྱག་རྒྱ་ནི་འདུག་ཟེར། ཏིང་ངེ་འཛིན་ལ་དད་པ་ཆེན་པོའི་སྒོ་ནས་ཨ་ནི་དད་པ་ཡག་པོ་བྱེད་དགོས་ལ། དད་པའི་སྒོ་ནས་ཨ་ནི་ཏིང་ངེ་འཛིན་དེ་ལ་དམིགས་པ། རང་གི་ཐུགས་ཀའི་ཧཱུྃ་ཡིག་གི་ནམ་མཁའ་ཟླ་གི་རྩེ་ལ་མེ་འོད་ཟེར་ལྕགས་ཀྱུ་ལྟ་བུ་འཕྲོས་ནས། འོད་ཟེར་དེ་ཉི་མ་འབུམ་ཕྲག་ཤར་ཡོང་བ་ནང་བཞིན་གྱི་འོད་ཟེར་གྱིས་ནམ་མཁའ་ཐམས་ཅད་ལ་ཕར་ཁྱབ་ནས། དེ་ནང་ལ་བཞུགས་པའི་ཨ་ནི་རྒྱལ་བ་འཁོར་དང་བཅས་པ་སངས་རྒྱས། འོ་ད་འཇམ་པའི་དབྱངས། ལོངས་སྤྱོད་རྫོགས་པའི་ལོངས་སྐུ་སངས་རྒྱས་གང་ཡིན་པ་དེ་གི་ཐུགས་ཀ་ནས་ཚུར་རྡོ་རྗེ་འཇིགས་བྱེད་ཀྱི་དཀྱིལ་འཁོར་རྟེན་དང་བརྟེན་པ་བཅས་པ་སྤྱན་དྲངས། ཡང་ཆོས་སྐུ། ཆོས་སྐུ་མེད་ས་ཡོད་མ་རེད། ད་ནམ་མཁའི་ཁམས་ཐམས་ཅད་རང་གི་ཉེ་ལོགས་འདི་བ་འཁྲིས་དང་ཐག་རིང་ས་དང་དེ་གཡས་རུ་གཡས་གཡོན་དང་ནམ་མཁའ་སྟོང་པ་ལ་བས་ག་བ་ག་ནས་ཡིན་ནའི་སྤྲིན་པས་ནམ་མཁའ་སྟོང་པ་ལ་སྤྲིན་བསྡུས་པ་ནང་བཞིན་རྡོ་རྗེ་འཇིགས་བྱེད་རྟེན་དང་བརྟེན་པའི་དཀྱིལ་འཁོར་ཐུལ་ཐུལ་ལ་ཡར་བསྡུས་ནས་བས་ནམ་མཁའ་གང་བ་འདྲ་པོ་དེ་གང་ག་གཅིག་ལ་གཅིག་ཐིམ་ནས་ཨ་ནི་མདུན་ལ་ཆ་ཚང་གཅིག་ད་སྤྱན་དྲངས་ཚར་རེད། མདུན་ལ་ཆ་ཚང་གཅིག་བྱས། མདུན་གྱི་ནམ་མཁའ་ལ་ཆ་ཚང་གཅིག་རེད་བ། ད་ཕྱི་འབྲང་གི་བགེགས་བསྐྲད་པའི་ལུགས་སྲོལ་གཅིག་དང་མི་བསྐྲད་པའི་ལུགས་སྲོལ་གཅིག་གཉིས་རེད། ད་འདི་ལ་ཕྱི་འབྲང་གི་བགེགས་བསྐྲད་ཡོད་རེད་དང་བསྐྲད་པའི་ལུགས་ཡིན་པ་རེད། ཕྱི་འབྲང་གི་བགེགས་ཟེར་ཡ་དེ་ལ་སངས་རྒྱས་ཁ་ཤས་ཀྱིས་དང་པོ་ཐུགས་བསྐྱེད་དུས་ནས་སྨོན་ལམ་ལོག་ལྟ་བཏབ་ནས། ང་ཁོ་ལ་བས་ཁོའི་དངོས་གྲུབ་འཕྲོག་མཁན་འདི་འདྲ་ལ་ཡོང་ཤོག་ཟེར་མཁན་འདྲ་བོ། དཔལ་ལྡན་ལྷ་མོ་གིས་དང་པོ་ཐུགས་བསྐྱེད་པའི་སྐོར་དུས། དམ་སྲི་གཏེར་ཕུག་ནག་པོ་མེ་མེ་བཞི་གིས་སྨོན་ལམ་ལོག་ལྟ་བཏབ་ནས། དེང་སང་ལྷ་མོའི་བསྙེན་སྒྲུབ་རེ་བྱེད་དགོས་བྱུང་ན་ཁོས་བར་ཆད་བྱེད་བསྡད་ཀྱི་ཡོད་རེད། དམ་སྲི་གཏེར་ཕུག་ནག་པོ་ཟེར་མཁན་དེ་ཨ་མ་དང་བུ་མོ་བྱས་ནས་བཞི་ཡོད་རེད། བྱས་ཙང་དེ་བཞི་པོ་དེ་ཤོག་གུ་མདུན་ལ་ལིང་ག་བྲིས། བྱ་དེ་མགོ་ནང་ལ་བཅུག་འདོད་པ་བཏོན་འགུགས་གཞུག་བྱས། སོ་སོ་བསྡད་ས་གདན་འོག་ལ་ས་དོང་བྲུས་དེ་མར་མནན་བཞག་དགོས་རེད། དེ་ནས་གཞི་ནས་བསྙེན་སྒྲུབ་བྱས། བསྙེན་སྒྲུབ་ཚར་སོང་དེ་ཡར་བཏོན། ཨ་ནི་འོ་མ་གཅིག་གིས་རུ་རུ་ཕུ་རུ་སྔགས་བརྗོད་ཡར་བཏོན་ནས་ཁྲུས། ཁོ་ཡར་གསོས་བཅུག་ད་ནི་བཟུང་བ་ཁྱོད་ངའི་གཡོག་པོ་ཡིན། ངས་ཁྱོད་ལ་ལྟོ་སྟེར་བ་སོགས་ལས་བསྐུལ་བ་གྱིས་ཟེར་བྱས་ནས་ཆུ་ནང་ལ་མར་བསྐུར་བཞག་དགོས་རེད། དེ་འདྲའི་འདྲ་པོ་ཡོད་རེད་ཁ་ཤས་ལ། ད་ག་ནང་བཞིན། སྒབ་འདྲེ་སྒབ་འདྲེ་ཟེར་མཁན་ཡོད་རེད། ལྷ་ཁ་ཤས་ལ་སྒབ་འདྲེ། སྒབ་འདྲེ་མནན་ཡག་གི་ལུགས་སྲོལ་འདུག་གོ། ད། ཆོས་དབྱིངས་ངང་ལས་གཟུགས་སྐུ་སྐུ་ལ་བཞེངས་ནས་ཡོང་ན་ནི། ཆོས་སྐུའི་ངང་ནས་གཟུགས་སྐུ་ལ་བཞེངས་ནས་སྤྱན་འདུག་སེ་དྲངས་ན་ནི་སྒབ་འདྲེ་ཡོང་སྟངས་ཡོད་མ་རེད། ཆོས་སྐུའི་ངང་ནས་སྒབ་འདྲེ་ཡོང་རྒྱུ་ཡོད་མ་རེད། ད་ག་ནང་བཞིན་འོག་མིན་ནས་རྒྱལ་བ་ལོངས་སྤྱོད་རྫོགས་པའི་ཐུགས་ཀ་ནས་སྤྱན་དྲངས་ཡོང་ན་ཡང་སྒབ་འདྲེ་ཡོང་དོན་ཡོད་མ་རེད། གར་བཞུགས་ཀྱི་གནས་ནས་སྤྱན་དྲངས་པ་དང་དེ་འདྲ་ལ་ཡོང་མདོག་ཁ་པོ་ཡོད་རེད། ཡིན་ནའི། ད་ཡོང་རུང་མ་ཡོང་རུང་གནོད་སྐྱེལ་མཁན་ག་བ་ཡིན་ནའི་ཡོད་ཙང་། ད་སྒབ་འདྲེ་ཡོད་པའི་དབང་དུ་བྱས་ནས་ཨོཾ་ཧྲཱིཿ་དྲེའུ་ཀུ་ཏ་ན་ཧཱུྃ་ཕཊ་ནང་མཆོད་ཅིག་གཏོར་དགོས་རེད། ད་ཨོཾ་ཧྲཱིཿ་དྲེའུ་ཀུ་ཏ་ན་ཧཱུྃ་ཕཊ་ཟེར་ནང་མཆོད་གཏོར་ན་ནང་མཆོད་བྱིན་གྱིས་བརླབས་པ་ཡིན་ཙང་ཁོ་ལ་བགེགས་བསལ་བའི་ནུས་པ་ཡོད་རེད། སྔགས་དེ་བརྗོད་པ་ཙམ་ཧྲཱིཿ་དྲེའུ་སྔགས་ཀྱིས་བགེགས་བསལ་གི་རེད། ཏིང་ངེ་འཛིན་བསམ་བློ་གཏོང་ཡ་ལ་ཐུགས་ཀ་ཧཱུྃ་ཡིག་གི་རྩེ་མོ་ནས། དེ་ནས་ལས་ལ། ཧྲཱིཿ་དྲེའུ་གི་བསང་སྦྱང་བྱེད་དུས་འཇིགས་བྱེད་ཞལ་གཅིག་ཕྱག་གཉིས་སྤྲུལ་ནས། ད་ཁ་སང་མཆོད་པ་ལ་བསང་སྦྱང་བྱས་ནང་བཞིན་རེད། ཁོའི་གཞུག་གུ་ཡོང་མཁན་གྱི་བགེགས་གང་ཡོད་པ་བསྐྲད་པའི་དམིགས་པ་བྱེད་རྒྱུ་རེད། ད་འདི་ཕྱག་རྒྱ་ལུགས་སྲོལ་བྱེད་ཀྱི་ནི་ད་ཁྱེད་རང་ཚོ་ག་རེ་བྱེད་བྱེད་རེད་འདི། ནང་ཆོས་རྟོགས་ནའི་ཆོག་རེད། མ་རྟོགས་ནའི་ཆོག་རེད། ཨ་ནི་བོད་ལ་ཕར་ཡིན་ན་ཡང་གྲྭ་ཚང་སོ་སོའི་སྒྲིག་ལམ་རྒྱུད་སྟོད་ཀྱི་ནང་ཆོས་རྟོགས་ཀྱི་རེད། རྒྱུད་སྨད་ཀྱི་རྟོགས་ཀྱི་མ་རེད། ཏིང་ངེ་འཛིན་གྱི་གསང་རྒྱུ་རེད། ད་གང་ཡིན་ནའི་དེ་གསུང་ཞུ་མི་དགོས་འདུག་ཡ། ད་མཆོད་པ་ཕུལ་དགོས་རེད་ཡང་། ཡེ་ཤེས་པ་ལ་མཆོད་པ་ཕུལ་དགོས་རེད། ཨོཾ་ཧྲཱིཿ་ཏྲཱིཿ་ཧཱུྃ་ཨོཾ་ཧཱུྃ་ཧཱུྃ་ཕཊ། དེ་བཤད་ཚར་ཡིན་པ་ཁ་སང་། ཨོཾ་ཧྲཱིཿ་ཏྲཱིཿ་ཧཱུྃ་ཟེར་བྱས་ནས་ཁྲོ་རྒྱལ་དགྱེས་པའི་ཕྱིར་དུ་ཟེར་བྱས། ཟེར་ཡ་འདྲ་པོ་དང་མཆོད་པ་དེ་ལ་ཁྱད་པར་དྲུག་བཤད་ཡོད་པ་ཁ་སང་ཡི་གེ་ཚོགས་ཞིང་མཆོད་པ་ཁ་ཐུག་ཧྲཱིཿ་ཏྲཱིཿ་ཧཱུྃ་ཨོཾ་ཧཱུྃ་ཧཱུྃ་ཕཊ། ཨོཾ་ཨོ་ཀིརྟ་ན་ནྡི་རུ་སེན་དྷ་མ་ཀ་ག་ག་ཟེར་རྒྱུའི་ཁྱད་པར། ཀུ་མཱ་ར་རུ་པི་ཎི་ཛ་ཛ་ཧཱུྃ་ཕཊ་རྣམ་པའི་ཁྱད་པར། མདོས་གཏོར་ལོ་ཙཱ་ན་ཨོ་ཀིརྟ་ན་མ་ཧེནྡྲ་ཏྲ་ས་ཟེར་ཡ་དེ་གི། ད་ལོ་ཙཱ་ན་ཟེར་སྤྱན་གྱི་དབང་པོ་དགྱེས་པའི་ཆེད་དུ་ཟེར་རོ། དོན་དག་བཤད་ཚར་ཡིན་པ་ཚོགས་ཞིང་མཆོད་པ་ནང་ལ། སྔགས་དེ་ག་རང་རེད། དེ་ལྟ་ན་ཁྱེད་རང་ཚོས་བྲིས་བཞག་ཡོད་རེད། ཡི་གེ་རྟགས་ལ་ཡོད་རེད། བྱས་ཙང་དེ་ག་ནང་བཞིན་དེ་མདུན་གྱི་སྤྱན་དྲངས་བཞག་པའི་ཡེ་ཤེས་པ་ཚོ་ལ་མཆོད་པ་ཕུལ། མཆོད་ལྷ་སྤྲུལ་མཆོད་པ་ཕུལ། ད་ནམ་མཁའ་ལ་ཡེ་ཤེས་ཀྱི་གཞལ་ཡས་ཁང་སྤྱན་དྲངས་པ་དེ་ཆ་ཚང་གཅིག་བྱས་ཏེ་ཡོད་རེད་བ། ཆ་ཚང་གཅིག་པོ་དེ་ལ་མཆོད་པ་ཕུལ་ཚར་སོང་ན་འགུགས་གཞུག་བཅིང་གཉིས་བྱས། ཛཿཧཱུྃ་པཾ་ཧཱུྃ་ཟེར་མར་བཀུག་གཞུག་བཅིང་གཉིས་བྱེད་དགོས་རེད། བྱེད་ཡ་དེ་ལ་ཛཿཧཱུྃ་པཾ་ཧཱུྃ་ཟེར་ཡ་དེ་མུངྒ་ར་ཛཿ་ཨོཾ་དནྟ་ཧཱུྃ་ཨོཾ་པདྨ་བཾ་ཨོཾ་གིང་ག་ཧོཿ་གང་བཞི་པོ་དེ་དེ་རེད། དེའི་སྒང་ལ་ཨོཾ་མུངྒ་ར་ཛཿ་ཟེར་ལྕགས་ཀྱུ་གི་ཕྱག་རྒྱ་བྱས། དེ་དུས། གཞན་སྤྱན་འདྲེན་ཁ་ཤས་ལ་ལྕགས་ཀྱུ་ཞགས་པ་ལྕགས་སྒྲོག་བཞི་ཐོགས་མཁན་གྱི་ལྷ་མོ་ཕར་སྤྲུལ་ནས་ཕྱོགས་བཞི་ལ་ནམ་མཁའ་ལ་སྒུག་བསྡད་ཡ་བྱས་ཡོད་རེད། དེ་རིང་འདི་དགོས་མ་རེད། ང་རང་ཚོ་གཞལ་ཡས་ཁང་ནང་ལོགས་ལ་དཀྱིལ་འཁོར་ནང་ལ་ལྷ་13་སྒོམ་བཞག་ཡོད་རེད་བ། སྒོ་བ་བཞི་པོ་དེ། སྒོ་བཞི་ན་ཡོད་མཁན་གྱི་ཐོ་བ་གཤིན་རྗེ་དབྱུག་པ་གཤིན་རྗེ་བཞི་གི་ནང་ནས་མུངྒ་ར་ཛཿ་ཟེར་དུས་ཙམ་ན་ཐོ་བ་གཤིན་རྗེ་གཤེད་ཀྱི་ཐོ་བ་དེ་ཡང་ཕྱག་འཚལ་བྱེད་དགོས་རེད། མུངྒ་ར་ཟེར་དུས་ཐོ་བ་ཟེར་གི་རེད། མུངྒ་ར་ཛཿ། ཐོ་བ་ཕྱག་ནས་ཡེ་ཤེས་པ་སྤྱན་དྲངས་པ་མགོ་ལ་གཞུ་གི་ཡིན་བྱས་པ་མ་རེད། ཚུར་ཕེབས་ཤོག་ཟེར་གི་ཡོད་རེད་ད། ཚུར་ཕེབས་ཤོག་ཟེར་དུས་ཕྱག་མཚན་ཡོད་ཙང་ཕྱག་མཚན་བཞག་དགོས་མ་རེད། ཕྱག་མཚན་ཡོད་ཡོད་ཁ་ལ་བརྡ་བྱེད་གི་རེད། ང་ཚོ་ཅ་ལག་འདྲ་འཁྱེར་དུ་ཡོད་ནི་མི་ལ་ལས་ཀ་སྐད་ཆ་ལག་བརྡ་བྱེད་དུས་ལག་པ་ནི་ག་རེ་ཡོད་ནི་ཡོད་ཡོད་ཕར་ལ་འདྲ་བྱས་ཡོང་བ། དེ་ག་ནང་བཞིན་ཐོ་བ་ཕྱག་འཚལ་བྱེད། དེ་བྱེད་དུས་རྟེན་དང་བརྟེན་པའི་དཀྱིལ་འཁོར། སྤྱན་དྲངས་པའི་དཀྱིལ་འཁོར་གྱི་ལྷ་གང་ག་ལོ། ནང་ལོགས་ཀྱི་ལྷ་ཚོའི་དབུ་ལ་ཚུར་བྱོན་ཡོང་། གཞལ་ཡས་ཁང་དང་སྲུང་འཁོར་དུར་ཁྲོད་དང་བཅས་པ་གང་ག་ལོ། སྲུང་འཁོར་ཁ་རི་ཁ་ཐུག་དུར་ཁྲོད་ཀྱི་དུར་ཁྲོད་སྒང་ལ། སྲུང་འཁོར་སྲུང་འཁོར་སྒང་ལ། གཞལ་ཡས་ཁང་གཞལ་ཡས་ཁང་སྒང་ལ་ཚུར་རྩ་ཁ་བརྒྱབ་ནས་ཐུགས་ཀ་ཚུར་བྱོན། ལྷ་གང་ག་ལ་ལྷ་ལ་རང་སོ་སོའི་དབུ་ལ་ཡང་མེ་ཐུག་ལ་མེ་བཙའ་བསྡད་པའི་བཟོ་འདྲ་བོ། འོ་དེ་འདྲ་བྱས་ནས་ཚུར་བྱོན་བྱུང་བསམ་པ་རེད། ཚུར་བཀུག་ད་དནྟ་ཧཱུྃ་ཟེར། དནྟ་ཟེར་དུས་དབྱུག་པ་རེད་བ། དནྟ་ཧཱུྃ་ཟེར་དུས་ཕྱག་རྒྱ་དེ་ཞགས་པའི་ཕྱག་རྒྱ་བྱེད་དགོས་རེད། ཕར་འདུག་བྱེད་དགོས་རེད། ལྕགས་ཀྱུ་འདི་རེད། ཞགས་པ་འདུག་ཟེར་རེད། དནྟ་ཧཱུྃ་ཟེར་དུས་ནུབ་སྒོ། མ་ཟེར་ལྷོ་སྒོ། རང་གི་གཡས་ངོས་ཀྱི་ལྷོ་སྒོ། དབྱུག་པ་གཤིན་རྗེ་གཤེད་ཀྱི་དབྱུག་པ་དེ་ཕྱག་འཚལ་བྱས་མར་སྟེང་ཕྱོགས་འདུག་འདུག་རེད། དནྟ་ཧཱུྃ་ཟེར་དུས་ཨ་ནི་རྩ་ཁ་རྩ་བསྡད་པ་གང་ག་མར་སོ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 ་མགོ་ལ་མར་ཐིམ་ནས། གོང་མ་གང་ག་ལ་མར་ཐིམ་ནས་ཡེ་ཤེས་པ་དེ་དམ་ཚིག་པ་ལ་མར་ཐིམ་དགོས་རེད། པདྨ་བཾ་ཟེར་དུས་ལྕགས་སྒྲོག་གི་ཕྱག་རྒྱ་བྱས། ཕྱག་རྒྱ་འདུག་ཟེར་རེད། སྡིགས་མཛུབ་གཉིས་པོ་དེ་ཚུར་འདུག་ཟེར། གཅིག་གིས་གཅིག་ཁུག་གཅིག་འདུག་མཛུབ་གུ་ཕར་ཚུར་བཀུག་འདི་ལྕགས་སྒྲོག་རྒྱག་ཡ་འདི་རེད་བ། ལྕགས་སྒོར་སྒོར་གཉིས་ཀྱི་རྩེ་དེ་གཟེར་རྒྱབ་འདི། ཚུར་འདུག་ཟེར་དུས་རྐང་མགོ་ལ་བསྐོན། འདྲེ་བྱས་འདི་པ་སྒོ་ལྕགས་བྱས་ཆོག་མཁན་ཡོང་བ། འོ་དེ་ལྕགས་སྒྲོག་རེད། So this is ལག་པ་འདི་རྒྱབ་སྒོ་ལྕགས་རྒྱབ། ལག་པ་འདི་རྒྱབ་སྒོ་ལྕགས་རྒྱབ། ཛཿཧཱུྃ་པཾ་ཧཱུྃ་ཟེར་བཾ་དེ་བསྡད་སོང་བ། པདྨ་བཾ་ཟེར་དགོས་རེད། པདྨ་བཾ་ཟེར་ཕྱག་རྒྱ་འདུག་བྱས། རྒྱབ་ལོགས་ཀྱི་ནུབ་སྒོ། པདྨ་གཤིན་རྗེ་གཤེད་ཀྱི་པདྨ་དེ་ཡང་ཕྱག་འཚལ་བྱས། ནུབ་རེད་བ། ནུབ་ངོས་ཕྱོགས། ནུབ་ངོས་ཕྱོགས་རེད་བ། ནུབ་རེད་བ། རྒྱབ་ལོགས་རེད་བ། ད་དེ་བྱེད་དུས་ད་གི་ཡེ་ཤེས་པ་མར་བསྟིམ་བཞག་པ་དེ་དབྱེར་མེད་དུ་འདྲེས་དགོས་རེད། དཔེར་ན་བསྟིམ་པ་ད་ག་ལམ་སང་འདྲེས་ཀྱི་ཡོད་མ་རེད། ཆུ་ནང་ལ་འོ་མ་ཅིག་བླུགས་ཤིང་ཆུ་དང་འོ་མ་གཉིས་པོ་དེ་ཁ་ཁ་འདྲ་པོ་སྐྱ་ཉོག་གུ་ཉོག་བྱས་བསྡད་ཀྱི་རེད། དཀྲུག་དཀྲུག་གཏོང་བཞག་ན་གཅིག་པ་རེད་འགྲོ་གི་རེད། དེ་ག་ནང་བཞིན་ཡེ་ཤེས་པ་དམ་ཚིག་པ་ལ་མར་ཞུགས་པའི་སྐབས་དུས་ཞུགས་པ་ད་ག་བས་དབྱེར་མེད་རེད་མ་ཐུབ་པ་བྱས་ཏོག་ཙམ་བས། དེ་བ་རེང་མོ་འདྲ་པོ་དེ་ཚོ་ཉིན་ཤས་ཉིན་ཤས་འདྲ་པོ་བྱས་བསྡད་མཁན་འདྲ་པོ་བས་མ་འདྲེས་ཙི་ཅིག་ཡོད་བྱས། ད་པདྨ་བཾ་ཟེར་གང་ག་བ་དབྱེར་མེད་དུ་འདྲེས་ནས་དབྱེ་བ་རྩ་ནས་ཕར་ཕྱེ་རྒྱུ་མེད་མཁན་གཅིག་རང་རེད་འགྲོ་ཡིན་བྱས། ད་གིང་ག་ཧོཿ་ཟེར་དུས་མཆོད་པའི་ཕྱག་རྒྱ་བྱས། མཆོད་པ་ལ་བརྟེན་ནས་དགའ་བ་སྐྱེ་དགོས་པ་དང་དེ་འདྲ་ཡིན་ཙང་མཉེས་པར་བྱེད་པའི་དོན་རེད། མཉེས་པར་བྱེད་པའི་དོན། དེ་དུས་བྱང་སྒོ་ལ་ཡོད་པའི་རལ་གྲི་གཤིན་རྗེ་གཤེད་ཀྱི་རལ་གྲི་དེ་ཕྱག་འཚལ་བྱས། ད་ ད་ང་རང་ཚོའི་བསམ་པ་དེ་མ་དག་པ་ཡིན་ན་ཅིག་བྱེད་དུས་ང་དཔེ་ཞེ་པོ་ཡིན་བསམ་དགོས་རེད། ཅིག་བྱེད་དུས་ཨའོ། སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ང་ལ་ད་བཞུགས་སྙིང་འདོད་ཨ་ཡོང་བསམ་པ་ཡང་མི་དགོས་ལ་ཅིག་གི་དེ་བསམ་བློ་ཅིག་འཁོར་གྱི་ཡོད་རེད། ཉམ་ཆུང་བྱེད་མི་དགོས་ས་ལ། སངས་རྒྱས་ཐམས་ཅད་མར་བཞུགས་ཡ་དེ་ལ། ང་ཐབས་ཆག་ང་ལ་ཡ་སངས་རྒྱས་ང་ལ་བ་བཞུགས་ནས་བཞུགས་སྙིང་འདོད་ཐུགས་མཉེས་པོ་ཨ་ཡོད་ན་བསམ་དོགས་པ་སྐྱེ་གི་ཡོད་རེད། ང་རང་ཚོ་མི་དགོས་དུས་སྐྱེ་གི་ཡོད་རེད། བྱས་ཙང་ཐུགས་མཉེས་པོ་ཞེ་དྲག་བྱས་ནས་པས་ཐུགས་མཉེས་བཞིན་དུ་པས་འབྲལ་བ་མེད་པ་བྱས་སོང་བསམ་པར་བྱེད་དགོས་རེད། ཐུགས་མཉེས་ཀྱི་རེད་བ། སངས་རྒྱས་ཐམས་ཅད་ང་ཚོ་འཇིགས་ཡས་བདག་ཆད་ནོས་སྒོམ་བརྒྱབ་ནས་ཐུགས་མཉེས་དེ་མཉེས་སྐྱབས་འགྲོ་ཡག་པོ་ཅིག་བཏོན་ནས་ཐུགས་མཉེས་འགྲོ་གི་རེད་བ། དགུག་གཞུག་བཅིང་མཉེ། དགུག་གཞུག་བཅིང་མཉེ་ཛཿ་ཧཱུྃ་བཾ་ཧོཿ་ཡི་གེ་དེ་བསྟན་འདུག་མུ་ག་ར་ཛཿ་འདི་ར་ཧཱུྃ་བྷསྨ་བཾ་གྷནྡྷ་ཧོཿ་ཛཿ་ཧཱུྃ་བཾ་ཧོཿ་བཞི་བསྟན་ཡོད་རེད། དེ་ལ་དགུག་གཞུག་བཅིང་མཉེ་ཟེར་བ་ཡེ་ཤེས་པ་ཚུར་དགུག་མར་གཞུག་ཚུར་དབྱེར་མེད་དུ་འདྲེས་ནས་བཅིང་། པའི་ཐུགས་མཉེས་པའི་བཞིན་དུ་བཞུགས་ཡ་དེ་བཅིང་མཉེ་ཟེར་མིང་འདུག་ཟེར་རེད། ཕྱག་རྒྱ་དེ་འགྲིག་སོང་བ་ད། དེ་གི་ཡེ་ཤེས་པ་བསྟིམ་པ་དེ་ཚར་རེད། ད་དཀྱིལ་འཁོར་རྒྱས་ཤོས་ལ་དཀྱིལ་འཁོར་གྱི་ལྷ་བསྐྱེད་ནས་འགྲོ་བའི་དོན་མཛད་པ་གཅིག་བྱས། སྐྱེ་མཆེད་དང་གནས་གསུམ་བྱིན་གྱིས་བརླབས་པ་དང་གཉིས་བྱས། ཡེ་ཤེས་པ་བཅུག་པ་གསུམ་དེ་འགྲིག་བྱས་ད་ཚར་སོང་བ། ད་བཞི་པ་དབང་བསྐུར་རྒྱས་གདབ་བསྡད་པ་རེད། གྷནྡྷ་ཧོཿ་ཟེར་བྱས། གྷནྡྷ་ཧོཿ་ཟེར་ས་ནས། ད་ཡང་སྤྱན་འདྲེན་བྱེད་དགོས་རེད། སྔོན་ལ་སྤྱན་དྲང་དགོས་རེད། ཨོཾ་ཨ་རི་ཧེ་ཡ་ཧ་བོ་མ་ཧཱ་ཀུ་ད་ཨ་གི་ཛ་ཨ་གི་ཛ་ཨི་མ་ན་པུ་ཛ་ཏྲ་ཏིང་ཡ་ཏྲ་ས་ན་མེ་དི་མེ་ཀུ་རུ་སྭཱ་ཧཱ་ཟེར་ད་གིན་སྔགས་དེ་འདོན་དགོས་རེད། ལྕགས་ཀྱུ་ཕྱག་རྒྱ་བྱེད་དགོས་རེད། ཏིང་ངེ་འཛིན་སེམས་དཔའ་ཐུགས་ཀ་ནས་འོད་ཟེར་འཕྲོ་དགོས་རེད། སྤྱན་དྲང་དགོས་རེད། སྔོན་ལ་སྤྱན་དྲང་དགོས་རེད། ཨ་ནི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཕྱོགས་བཅུ་ན་བཞུགས་སངས་རྒྱས་སྲས་དང་བཅས་པ་སྣོད་བཅུད་ནམ་མཁའ་སྤྱན་དྲངས། ཕྱོགས་བཅུའི་སངས་རྒྱས་གང་ག་ལོ། སྲས་བྱང་ཆུབ་སེམས་དཔའ་ཟེར་ད་དཀྱིལ་འཁོར་པའི་ལྷ་ཚོགས་ལ་གོ་དགོས་རེད། སྲས་ཡང་། འདི་སྐབས་ཀྱི་སྲས་དེ་ཚོ་དོན་དག་སངས་རྒྱས་རེད། སངས་རྒྱས་སྲས་དང་བཅས་པ་སྤྱན་དྲངས། གང་ག་ལོ་སྤྱན་དྲངས་ནས་རྡོ་རྗེ་བཞི་གི་རྣམ་པ་ཅན་དུ་དཀྱིལ་འཁོར་གྱི་རྣམ་པ་ཅན་དུ་སྤྱན་དྲངས། དཀྱིལ་འཁོར་མང་པོ་བྱས་མ་ཐུབ་ན་དཀྱིལ་འཁོར་ཆ་ཚང་གཅིག་བྱས། ཚུར་གཅིག་ལ་གཅིག་ཐིམ་གཅིག་ལ་གཅིག་ཐིམ་དཀྱིལ་འཁོར་ཆ་ཚང་གཅིག་ལ་གྱུར། ད་གི་ཡེ་ཤེས་པ་དེ་ཐུགས་ཀའི་སྒང་ཡི་གེ་ནཱ་ག་ལ་བཞུགས་པ་རེད། བཞུགས་ཡ་དེ། དགུག་གཞུག་བཅིང་མཉེ་བྱེད་དུས་ཡེ་ཤེས་པའི་དཀྱིལ་འཁོར་ཚུར་དཀྱིལ་འཁོར་སྒང་ལ་བཙག་དགོས་རེད་བ། དེ་ཙང་དཀྱིལ་འཁོར་ནང་ལོགས་ཞུགས་ཡོང་ན། དེ་ཐོག་ལ་བཙག་ས་རག་མ་རེད་བ། ད་རིང་དབང་ལྷ་གི་དཀྱིལ་འཁོར་དེ་ནང་ལོགས་ལ་ཕེབས་དགོས་རེད། རང་རྡོ་རྗེ་འཇིགས་བྱེད་ལྷ་13་གི་སྟེང་ལ་རྒྱབ་ཡིག་ཡོད་རེད་བ། རྒྱབ་ཡིག་འོག་དེ། བཞུགས་དགོས་རེད། རྒྱབ་ཡིག་འོག་གི་བར་སྣང་སྟོང་པ་གཅིག་ཡོད་རེད། ད་དེ་ལ་དཀར་པོ་ནག་པོའི་ཐིག་དེ་ཚོ་ཅི་ལྟར་ཨ་ལི་བཤད་མི་དགོས་བཞུགས་ས་འདྲ་ཅིག་བསམ་བློ་གཏོང་ས་ཅིག་ཡོད་ཀྱི་ཡོད་རེད། ཡིན་ནའི་རྒྱབ་ཡིག་འོག་དེ་ཡོད་པའི་མོས་པ་བྱས། ད་སངས་རྒྱས་སྲས་དང་བཅས་པ་རྡོ་རྗེ་འཇིགས་བྱེད་ཀྱི་དཀྱིལ་འཁོར་གྱི་རྣམ་པ་ཅན་མང་པོ་ཅན་དུ་གཅིག་ལ་གཅིག་ཐིམ་དཀྱིལ་འཁོར་ཆ་ཚང་གཅིག་བྱས་ནས་འདི་རྒྱབ་ཡིག་འོག་ལ་བཞག་ཡང་མཆོད་པ་ཕུལ། ཨོཾ་ཧྲཱིཿ་ཏྲཱིཿ་ཧ་ཞེས་མཆོད་ཡོན་ཕུལ། ཨོཾ་ཧཱུྃ་ཧཱུྃ་ཕཊ་ཞབས་བསིལ་ཕུལ། ཨུ་པ་ཏཱ་ན་དྷི་རུ་སུན་དྷ་མ་ཀ་ག་ག་དྲི་ཆབ་ཕུལ། ཧྲཱིཿ་ཧ། ཀུ་མཱ་ར་རུ་མི་ནི་ཛ་ཛ་མེ་ཏོག་ཕུལ། ཁ་སང་ནང་བཞིན་རེད། ཡང་ད་གིན་ནང་བཞིན་རེད། དབང་ལྷ་དེ་ལ་མཆོད་པ་ཕུལ། མེ་ཏོག་ཤ་སྟག་ཨ་ཧཱུྃ་མ་ལབ་བར་དུ་མཆོད་པ་གང་ག་ཕུལ། མཆོད་པ་ཕུལ་ཚར་སོང་ན། དེ་བཞིན་གཤེགས་པ་ཐམས་ཅད་བདག་ལ་མངོན་པར་དབང་བསྐུར་དུ་གསོལ་ཟེར་གསོལ་བ་བཏབ། དེ་ལྟར་གསོལ་བ་བཏབ་པས་ཨ་ནི་ག་འདྲ་ཟེར་ན་གསོལ་བ་བཏབ་ནས། སྤྲོས་པའི་ལྷ་མོ་ དེ་བཞིན་བདག་ཞེས་གསོལ་བ་བཏབ་པས། དེ་རྣམས་ཀྱིས་སྤྲོས་པའི། དེ་རྣམས་ཀྱིས་སྤྲུལ་པའི་ལྷ། ལྷ་མོ་ཙ་ཙི་ཀ་ལ། ཙ་ཙི་ཀ་ལ་སོགས་པ་རྣམས་ཀྱིས་ཤེས་པ་བཅུ་པོ་སྔོན་དུ་འགྲོ་བས་ཟླ་བ་ལྟ་བུ་བུམ་པ་དཀར་པོ་བདུད་རྩི་ལྔས་གང་བ་བཟུང་ཟེར་དུས། ད་རང་འཇིགས་བྱེད་ང་རྒྱལ་ལྟ་བ་གློད་དགོས་རེད། རང་ལྷ་13་ད་ལྟ་རྡོ་རྗེ་འཇིགས་བྱེད་དངོས་སངས་རྒྱས་ཡིན་བསམ་ང་རྒྱལ་སྤོང་གི་ཡོད་དང་། ད་ཡང་དབང་བསྐུར་རན་དུས། རྣམ་པ་མ་གློད་པ་བྱས། རྡོ་རྗེ་འཇིགས་བྱེད་དང་གཏི་མུག་གཤིན་རྗེ་གཤེད་སོགས་སྐུ་ད་ག་རང་ཡིན་པ་ལ། ང་པའི་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་བསམ་པའི་ང་རྒྱལ་དེ་ཏོག་ཙམ་ཕར་བཞག་དེ་མ་བཞག་པ་ལ་དབང་བསྐུར་ནས་དྲི་མ་དག་དགོས་རེད། དྲི་མ་དག་ཡ་དྲི་མ་ཡོད་མ་རེད། ཟེར་ན་སྡིག་སྒྲིབ་སྦྱང་དགོས་ཡིན་ཙང་སྡིག་སྒྲིབ་ཅིག་ཡོད་ཁུལ་བྱེད་དགོས་རེད་ཡང་། ང་རྒྱལ་ཏོག་ཙམ་གློད། རྡོ་རྗེ་སེམས་དཔའི་སྐུ་མདུན་འདོན་དུས་ང་རྒྱལ་གློད་དགོས་ཡོང་བ་དེ་ག་ནང་བཞིན་ང་རྒྱལ་གློད། ཡ་གི་དབང་ལྷ་ཚོ་གིས་རྒྱས་པ་བྱས་ན། ཨ་ནི། དབང་པའི་ཤིས་བརྗོད། བགེགས་བསྐྲད། རྡོ་རྗེ་གླུ་ཟེར་ཡ་འདྲ་བོ་བདག་འཇུག་ནི་ནང་བཞིན་བྱས་དཀྱིལ་འཁོར་པའི་ལྷ་ཚོགས་ཚོ་གིས། དེ་འདྲ་མ་བྱུང་དུ་བཅུག་ནས་ཙ་ཙི་ཀ་ལ་སོགས་པ་པའི་ཙ་ཙི་ཀ་དང་འཕགས་མ་དང་དབྱངས་ཅན་མ་དང་མགོ་རིལ་དང་གཙོ་བོ་གི་ཡུམ་རོ་ལངས་མ་དང་བཅས་པ་སྤྲུལ་ནས་དེ་ཚོ་གང་ག་ལོག་གི་བདུད་རྩི་ལྔའི་བུམ་པའམ་ཐོད་པ་ཁྱེར་ཡོང་ནས་ཨ་ནི་ཤིས་བརྗོད་བྱས། བཀྲ་ཤིས་གང་ཞིག་སེམས་ཅན་ཀུན་གྱི་སྙིང་ལ་ནི། ཀུན་གྱི་བདག་ཉིད་དམ་པའི་རིགས་ཀུན་ཅི་ནུས་ཀྱིས། མ་ལུས་སེམས་ཅན་བདེ་བ་ཞིག་བཀྲ་ཤིས་དེས་ནི་དེ་རིང་ཁྱོད་ལ་དབང་རབ་བསྐུར་ཟེར་བའི་ཤིས་བརྗོད་དུ་བྱས། དེ་ནས་དབང་དངོས་གནས་བསྐུར་ཡོང་དུས་སངས་རྒྱས་རྣམས་ཐམས་ཅད་སྤྱི་བོས་ཐོབ་པའི་དབང་བསྐུར་བ་ཇི་ལྟར་དེ་ཉིད་བདག་དག་པ་ལ་ཡིད་བྱུང་ཞེས་གསུངས་ཤིང་སྤྱི་བོ་ནས་དབང་བསྐུར་ཟེར་དེ་རེད། ཇི་ལྟར་དམ་པ་སངས་རྒྱས་ཟེར་གྱི་ཚབ་རེད། དོན་དག་གཅིག་པ་རེད། སངས་རྒྱས་རྣམས་ནི་ཐམས་ཅད་ཀྱིས་སྐྱེ་བས་ཐོབ་པའི་དབང་བསྐུར་བ། དཔེར་ན་འདི་ཟེར་གྱི་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་རྗེ་བཙུན་བྱམས་པ་མགོན་པོ་ཟེར་སངས་རྒྱས་སྟོང་བསྐལ་པ་འདི་ལ་བྱོན་གྱི་རེད་བ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ནང་བཞིན་གང་ག་བྱོན་སྟངས་གཅིག་པ་རེད། དཔེར་ན་རྒྱལ་པོ་ཟས་གཙང་གི་སྲས་ལ་འཁྲུངས་ཡོང་དུས་སངས་རྒྱས་སྐུ་འཁྲུངས་པའི་སྒང་ལ་མ་གཞི་སངས་རྒྱས་ཚར་རེད་བ། ཡིན་ནའི་བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་གི་མཛད་པ་དེ། ཡུམ་སྒྱུ་མ་ལྷ་མཛེས་ཀྱི་མཆན་ཁུང་གཡས་པ་ནས་མར་འཁྲུངས་པ་རེད། རྒྱལ་པོའི་ཕོ་བྲང་གི་སྒོ་འགྲམ་སྐྱེད་མོས་ཚལ་ནང་ལ་ཕེབས། མཆན་ཁུང་མ་བདེ་ཙམ་རེ་བ་ཅིག་བྱུང་བ་ཡིན་ན་ཅིག་ག་འདྲ་བྱུང་བ་ཡིན་ན་ཕྱག་དེ་ཤིང་གི་ཡལ་ག་ལ་འཆང་རྒྱུ་དྲན་པ་རེད། ཕྱག་དེ་ཤིང་ཡལ་ག་ལ་འདུག་འཆང་བ་ད་ག་འདི་ནས་བ་སྲས་དེ་འཁྲུངས་ཡོང་བ་རེད། སྲས་འཁྲུངས་ཡོང་བ་ད་ག་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་གཉིས་ཡོང་ནས་ལྷ་ཡི་རས་ཀྱི་ཐོག་ལ་གཟིགས་པ་རེད། སྲས་དེ་རས་གང་བླངས་ཚར་ད་ག་གོམ་པ་བདུན་བདུན་སྤོས་ནས་ས་གཞི་ཐོག་ལ་ཕེབས་པ་རེད། ཕེབས་དུས་ཨ་ནི་མི་ཚོས་ལྟ་ན་ནི་ལྷ་དབང་བརྒྱ་བྱིན་ཁོ་གཉིས་ཀྱིས་ཁྲུས་བྱེད་ཀྱི་ཡོད་རེད། ཕྲུ་གུ་ཆུང་ཆུང་སྐྱེ་དུས་ཁྲུས་ཡོང་བ་ཁྲུས་ཡག་དེ་ཡིན་རྒྱུ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་ཁྲུས་ཀྱི་ཡོད་རེད། གཞན་དོན་དམ་པ་བའི་ཕྱོགས་བཅུའི་སངས་རྒྱས་བྱང་སེམས་ཚོ་གིས་གཟིགས་ན་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཨ་མ་དེ་ནི་སྒྱུ་མ་ལྷ་མཛེས་ཀྱི་ཁོག་པ་ན་བཞུགས་དུས། ཁོག་པའི་ནང་ལོགས་ལ་ང་རང་ཚོ་སྤུ་གུ་ནང་བཞིན་ཆུང་ཆུང་ཅིག་ཡང་སྨིན་ཡག་ཡོད་མ་རེད། གཞལ་ཡས་ཁང་གྲུ་བཞི་སྒོ་བཞི་རྒྱན་རྟ་བབས་དང་བཅས་པའི་མཚན་ཉིད་ཡོངས་སུ་རྫོགས་པ་བས་ཧ་ཅང་གི་གཞལ་ཡས་ཁང་སྐྱིད་པོ་ཅིག་ནང་ལ་ཨ་ནི་ཁྲི་སྒང་ལ་བཞུགས་ཡོད་རེད། བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་ཚུར་ཡོང་ཆོས་ཤོད་ཡོང་ཕར་འགྲོ་ཚུར་འགྲོ་ཕར་འགྲོ་བྱེད་ཀྱི་ཡོད་རེད་དེ་ཨ་མས་ཤེས་ཀྱི་ཡོད་མ་རེད། རྒྱལ་པོ་གཡོག་པོ་ཚོས་ཤེས་ཀྱི་ཡོད་མ་རེད། ད་སྐུ་འཁྲུངས་ཡོང་དུས་གཞལ་ཡས་ཁང་ནས་མར་བྱོན་ནས་མཆན་ཁུང་གཡས་པ་ནས་དོན་པའི་ཚུལ་རུ་ཅིག་གནང་གི་ཡོད་རེད། འོ་ད་དེ་འདྲའི་བྱས་འཁྲུངས་ཡོང་དུས་ད་ཐ་མལ་པ་ཚོ་གིས་ད་ནི་སྤུ་གུ་སྐྱེ་བ་དེ་ཤེས་དགོས། ད་ཡང་ཡུམ་སྒྱུ་མ་ལྷ་མཛེས་སྤུ་གུ་སྐྱེས་སོང་སྐྱེ་ཡོང་དུས་གཟུགས་པོ་འཁྲུ་མཁན་དེ་བརྒྱ་བྱིན་དང་ཚངས་པ་གཉིས་ཀྱིས་འཁྲུ་གི་འདུག་བསམ་གྱི་ཡོད་རེད། ཡིན་རྒྱུ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་བདུད་རྩིའི་ཆུས་འཁྲུ་གི་ཡོད་རེད། བྱས་ཙང་སངས་རྒྱས་སྲིད་པ་ཐ་མ་བ་སངས་རྒྱས་དེ་སྐྱེ་བ་ཙམ་གྱིས་པས་སངས་རྒྱས་ཐམས་ཅད་དབང་བསྐུར་བ་ཐོབ་པ་རེད། ཁོ་རང་ཆོས་ཉིད་རེད། སྐྱེས་ཐོབ་ཀྱི་རེད། སྐྱེ་བས་ཐོབ་པའི་དབང་བསྐུར་བ་ཟེར། སྐྱེས་ཐོབ་ཀྱི་དབང་བསྐུར་ཐོབ་པ་རེད། ཁོ་རང་སྐྱེ་བ་ཙམ་གྱིས་པས་སངས་རྒྱས་ཀྱི་དབང་བསྐུར་དགོས་ཡ་ཅིག་རེད། དེ་ག་ནང་བཞིན་ད་རེས་རིགས་ཀྱི་བུ་ཁྱོད་རང་ཡང་བས། ད་རིང་ཁྱེད་རང་ཚོ་དཀྱིལ་འཁོར་པ་ལྷ་ཚོ་ཁྱེད་རང་ཚོ་ལ་ཡེ་ཤེས་པ་མར་བསྟིམས་ནས་ཨ་ནི་ད་ལྟ་འདི་བྱེད་འགྲོ་དེ་རེད། བས། འོ་ག་རེ་ཟེར་དགོས་རེད། དཀྱིལ་འཁོར་པའི་ལྷ་ཚོགས་ཡོངས་སུ་རྫོགས་པ་ཡར་སྐུ་བཞེངས་ཡོང་ཡིན་ཙང་ད་སངས་རྒྱས་སྐྱེ་བའི་སྒང་ལ་སངས་རྒྱས་རྣམས་ཀྱི་དབང་བསྐུར་བ་ཐོབ་པ་ནང་བཞིན་ཁྱོད་རང་ལ་དག་པ་ལྷ་ཡི་མཆོག་གི་དབང་བསྐུར་གྱི་ཡོད་དེ་ཨ་ཟེར་བྱས་ནས་བདུད་རྩི་ཆུ་བུམ་པ་འདྲ་ཐོད་པ་འདྲ་ཁྱེར་འོང་ནས་མགོ་ལ་བླུགས། གཏི་མུག་གཤིན་རྗེ་གཤེད་དང་འཁོར་གང་ག་མགོ་ལ་བླུགས། ཡབ་ཡུམ་26་གི་མགོ་ལ་བླུགས་ནས་ཡོང་དེ་ཚུགས་པས། ཧ་རུ་པུ་རུ་བྱས་ནས་ཆུ་བླུགས་པས་ཆུ་ཤུགས་ཆེན་པོ་མར་བླུགས་ནས་བདུད་རྩི་ཆུ་རུ་བ་དེ་ཡི་ལུས་ཀྱི་ནང་ཐམས་ཅད་གང་། ད་ང་སངས་རྒྱས་ཡིན་བསམ་པའི་ཞེན་པ་དེ་ཕར་བཞག་ཕར་བཞག་ནས་དྲི་མ་ཐམས་ཅད་དག་བདེ་བ་ཆེན་པོའི་ཡེ་ཤེས་ཀྱི་དབང་ཞུ་བ་ནང་བཞིན་རེད། ཆུ་ལྷག་མ་དེ་བས་ཤུགས་ཀྱིས་ཡར་ཁེངས་ཡོང་། ཤུགས་ཀྱིས་བླུགས་པ་ཡིན་ཙང་ཆུ་ལྷག་མ་ཡར་ཙོག་ཙོག་ཅིག་ལུས་ཡོང་གི་རེད། ལུས་ཡོང་བ་དེ་རིགས་བདག་གིས་དབུ་བརྒྱན་ནས་ཨ་ལི་དམ་དབང་བསྐུར་དེ་བྱེད་རོགས། ད་ཙ་ཀ་ལ་སོགས་པ་ལྷ་མོ་ཚོས་སྔོན་ལ་ཤིས་བརྗོད་བྱས། བཀྲ་ཤིས་བརྗོད་པའི་ཚིགས་བཅད་དེ་ཚོ་གསུངས། ད་བུམ་པ་ཆུ་དེ་བླུགས་དུས། ཨ་ནི་སངས་རྒྱས་རྣམས་ཐམས་ཅད་ཀྱིས་སྐྱེ་བས་ཐོབ་པའི་དབང་བསྐུར་ཇི་ལྟར་དེ་བཞིན་བདག་གིས་དག་པ་ལྷ་ཡི་མཆོག་དབང་བསྐུར། སངས་རྒྱས་སྐྱེ་བ་ཙམ་གྱིས་པའི་སངས་རྒྱས་ཚོ་བའི་འཛམ་བུ་གླིང་ན་མཆོག་གི་སྤྲུལ་སྐུ་སྐྱེ་བ་བཞེས་དུས་སྐྱེ་བ་ཙམ་གྱིས་ཐོབ་པ་བས། ཨ་ནི་སྐྱེ་བས་ཐོབ་པའི་སངས་རྒྱས་ཀྱི་དབང་བསྐུར་དགོས་པ་ནང་བཞིན། ད་རིང་ཁྱོད་ལ་དག་པ་ལྷ་ཡི་ཆུ་ཡི་དབང་བསྐུར་བ་ཡིན་ཟེར། དག་པ་ལྷ་ཡི་ཆུ། ལྷ་ཆུ་ག་རེ་རེད་ཟེར་ན། ལྷ་ཡི་ཆུ་དེ་ག་རེ་རེད། ལྷ་ཟེར་ཡ་དེ་ལ་རྣམ་པར་དག་པའི་ལྷ་དང་། འདི་རེད། དོན་དམ་པའི་ལྷ་གཉིས་ཡོད་རེད། རྣམ་པར་དག་པའི་ལྷ་བྱས་ན་སངས་རྒྱས་ཚོ་ལ་གོ་དགོས་རེད། དོན་དམ་པའི་ལྷ་དེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ལ་གོ་དགོས་རེད། འདི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ཆུ་རེད། མ་གཏོགས་ལྷ་ཆུ་གངྒཱ་ཆུ་བོ་གངྒཱ་ལྷ་ཡི་ཚངས་པའི་རིག་པ་ནས་འབབ་པ་རེད་ཟེར་ལྷ་ཆུ་དེ་མ་རེད། དེ་ལྷ་ཡི་ཆུ་གིས་ཁྱོད་རང་ལ་དབང་བསྐུར་བ་ཡིན་ཟེར་མར་བླུགས། སྤྱི་བོ་ནས་བླུགས། རང་དང་ཡིད་འོང་དང་གཏི་མུག་གཤིན་རྗེ་གཤེད་ལ་སོགས་པ་འཁོར་དང་བཅས་པ་ཚང་མ་ལོག་གི་སྐུ་ཡི་ལུས་ཀྱི་ནང་ཐམས་ཅད་ལྷ་ཆུ་བདེ་སྟོང་གི་ཡེ་ཤེས་ཆུ་བདུད་རྩི་ཆུ་ཡིས་གང་བའི་བདེ་བ་ཆེན་པོ་སྐྱེས། དྲི་མ་ཐམས་ཅད་དག་ཨ་ནི་ཆུ་ལྷག་མ་དྲི་མ་དག་ནས་འོང་ན་ཕྲུ་གུ་དེ་མར་འཛག་རུ་ནས་གཞལ་ཡས་ཁང་ནང་ལོགས་ལ་ཆུ་འགྲོ་ནི་མེད། དབུ་བ་འདྲ་ནི་བཙུགས་བཞག་མེད་ག་པ། ཞལ་ལག་གང་ལ་ཕྱིར་དེ་ཀུ་རི་པ་རི་མིག་ཞིག་དང་ནི་འདྲ་བཟོ་ཡོད་རེད་ཟེར་ཏེ། ཆུ་ཡི་དབང་སྤྱི་བོ་ནས་ཁོའི་ལུས་ཀྱི་དྲི་མ་དག་ཡོང་དུས་དྲི་མ་མར་འཁྲུད་ནས་ཕྱི་ལོགས་སླེབས་དུས་མེད་པ་རེད་འགྲོ་རེད། ཁྲུས་གསོལ་གཏོང་དུས་དེ་འདྲ་རེད། ཁྲུས་གསོལ། གནས་བརྟན་ཕྱག་མཆོད་ཁྲུས་གསོལ་གཏོང་དུས་ཁྲུས་ཁང་བཅད་ནས་ཁྲུས་རྫིང་དགོས་པ་མ་རེད། བུམ་པའི་ནང་ལ་ལྡེ་གུ་དང་ཁྲུས་ཆུ་ཁྱེར། ཁྲུས་གསོལ་གཏོང་མཁན་དགེ་སློང་གི་རྣམ་པ་ཅན་སྤྲུལ་ནས་ཡར་ཚོགས་ཞིང་སྒོ་ལ་ཡར་ཕུལ་འགྲོ་བ་རེད། ན་བཟའ་བསིལ་དགོས་པ་མ་རེད། དབུ་ལ་མར་ཁྲུས་ཆུ་དེ་གཏོང་བྱས་ཏེ་སྐུ་ལ་མར་ཞུགས་ནས་ཆུ་ཡི་བདེ་བ་ཅིག་སྐྱེས་པ་སྤྲོ་པོ་བྱུང་། དྲི་མ་དག་ཆུ་དེ་རང་ས་ནས་ཕར་ཡལ་ནས་ཨ་ནི་སྐམ་འགྲོ་གི་ཡོད་རེད། ན་བཟའ་ཡང་མཛེས་ཀྱི་ཡོད་མ་རེད། དེ་འདྲ་ཞིག་བསམ་གཏོང་དགོས་རེད། ཡང་ཁྲུས་གཞོང་སྔགས་དང་འབྲེལ་བ་བྱས་ནས་ཁྲུས་ཁང་བསྐྱེད། ན་བཟའ་རྙིང་པ་ཕར་བསིལ། གསར་པ་ཚུར་བསྐྲུན། ཆུ་རས་ཕུལ། ཁྲུས་ཆུ་ཕུལ། སྐུ་མཉེ་བྱས། བྱུག་པ་བྱས། མང་པོ་ཡོད་རེད། ད་ནང་བཞིན་འདི་དག་པ་ལྷ་ཡི་ཆུ་དབང་བསྐུར་ས་དཀྱིལ་འཁོར་པ་ལྷ་ཚོ་ལ་བསྐྱེད་བདུད་རྩི་ཆུའི་དབང་བསྐུར་བ་གང་ཡིན་པ་དེ་ལུས་གང་དྲི་མ་དག་ཟེར་དུས་དྲི་མ་དེ་པས་རང་ས་ནས་དག་འགྲོ་བ་རེད་མ་གཏོགས་ཁྲུས་ཆུ་མར་རྒྱུག་ནས་དྲི་མ་དེ་མར་པས་བྲག་ཁུང་ནང་རྒྱུག་ཡ་ཡོད་མ་རེད། ཨ་ནི་ཆུ་ལྷག་མ་ཅིག་ཁུ་བ་ནི་ཆུ་ཚོད་ཅིག་བྱུག་གི་རེད། མ་ཆུ་དེ་ཡར་ལུད་ཡོང་གི་རེད། ལྷག་མ་དེ། ཆུ་ལྷག་མ་ཡར་ལུད་ཡོང་བ་དེ་རི་དྭགས་ཀྱི་དབུ་རྒྱན་དགོས་རེད། ཆུ་ལྷག་མ་སྤྱི་གཙུག་ཏུ་གནས་པ་ཡོངས་སུ་གྱུར་པ་ལས་ཟེར་ནོ། ཞེས་དབང་བསྐུར་ལུས་གང་དྲི་མ་དག་ཆུ་ལྷག་མ་སྤྱི་གཙུག་ཏུ་གནས་པ་ཡོངས་སུ་གྱུར་པ་ལས། འདུག་སེ་ལབ་པ་རེད། ད་ཆུ་ལྷག་མ་ཡར་ལུད་ཡོང་ཡ་དེ་རི་དྭགས་ཀྱི་དབུ་རྒྱན་དགོས་རེད། གཙོ་བོ་རྩ་བྱེད་ཀྱི་དབུ་ལ་མི་བསྐྱོད་པ་ཟེར་ཏེ། གཙོ་བོ་ལ་ཞལ་གསུམ་རྩ་བཤད་ཡོད་རེད་བ། རྩ་བྱེད་མ་ཡི་ཞལ་དེ་རེད། མ་ཡི་ཞལ་ཐུགས་ཀར་འདུག་སེ་ཡོད་རེད། འདིའི་རྟགས་ཀྱི་མཚོག་མའི་སྒང་ལ། མཚོག་མའི་སྒང་ལ་ནི། པདྨ་དང་ཉི་མའི་དཀྱིལ་འཁོར་གདན་གྱི་སྟེང་དུ། ཆུ་ལྷག་མ་དེ་མི་བསྐྱོད་པའི་སྐུ་ལ་གྱུར་ནས་མི་བསྐྱོད་པ་སྐུ་མདོག་སྔོན་པོ། རྡོ་རྗེ་དང་དྲིལ་བུ། འོ་འཛིན་བསྡད་མཁན་ཅིག་ཡུམ་གསལ་བཏབ་ནའི་ཆོག་རེད། མ་བཏབ་ནའི་ཆོག་རེད། ཡབ་ཡུམ་ཟུང་འབྲེལ་བྱས་ནའི་འགྲིག་རེད། མ་བྱས་ནའི་འགྲིག་རེད། འོ་ད་མི་བསྐྱོད་པའི་གཙོ་བོ་རྩ་བྱེད་ཀྱི་དབུ་ལ་མི་བསྐྱོད་པ་བྱེད་ཡ། ད་འཁོར་ཚོམ་བུ་ལ་ཤར་དང་ཤར་ལྷོ་བར་ན་ལ་རྣམ་སྣང་ཟེར། ཤར་ལ་གཏི་མུག་གཤིན་རྗེ་གཤེད་ཡབ་ཡུམ་གཉིས། ཤར་སྒོའི་ནང་ལ་ཐུབ་པ་གཤིན་རྗེ་གཤེད་ཡབ་ཡུམ་གཉིས། ཤར་ལྷོ་འཕགས་མ་ཡབ་ཡུམ་གཉིས། དྲུག་པོ་དེ་ལ་དབུ་ལ་ཡ་ཆུ་ཡར་ལུད་ཡོང་ཡ་དེ་རྣམ་པར་སྣང་མཛད་སྐུ་མདོག་དཀར་པོ་འཁོར་ལོ་དང་དྲིལ་བུ་འཛིན་པ། ད་རི་དྭགས་ཀྱི་ལྷ་དེ་ཚོ་ཆེན་པོ་བྱེད་དགོས་མ་རེད། ཆུང་ཆུང་སོར་བཞི་ཙམ་བྱེད་དུ་བྱས་འགྲིག་གི་རེད་འདི། ལྷ་ཚོའི་དབུ་ལ། The size of those Buddhas would be about four fingers. Four fingers. ད་ལྷོ་དང་ལྷོ་ནུབ་བར་ན་ལ་རིན་འབྱུང་། ལྷོ་སེར་སྣ་གཤིན་རྗེ་གཤེད། ལྷོ་སྒོ་དབྱུག་པ་གཤིན་རྗེ་གཤེད། ལྷོ་ནུབ་ཏུ་ཕག་མོ། ཁོང་ཚོ་ཡབ་ཡུམ་གཉིས་གཉིས་ཡིན་ཙང་ལྷ་དྲུག་པོ་དེ་ལ་ཨ་ནི་རིན་འབྱུང་གི་དབུ་ཅན། རིན་འབྱུང་སྐུ་མདོག་སེར་པོ། འོ་ཡ། ནོར་བུ་དང་དྲིལ་བུ་བསྣམས་པ། ཕྱག་གཡས་ནོར་བུ་མཆོག་སྦྱིན་བྱས། དྲིལ་བུ་འདུག་སེ་མཉམ་བཞག་བྱས། རིན་འབྱུང་། ཡུམ་གསལ་བཏབ་ཀྱི་ནི་ཡུམ་ལ་མཆོད་པ་བྱེད་དགོས་རེད་ཡང་། འོ་ད་ག་རེ་བྱས་ནས་ཡང་ལྷ་དྲུག་བྱས། One can also visualize consort or without, same, whatever that one ནུབ་དང་ནུབ་བྱང་བར་ན་ལ་འོད་དཔག་མེད། ནུབ་ཀྱི་ངོས་དེ་ལ་འདོད་ཆགས་གཤིན་རྗེ་གཤེད་དམར་པོ་ཡབ་ཡུམ་གཉིས། དེ་ནས་ཕར་ནུབ་སྒོ་ལ་ཡ། འདི་རེད། པདྨ་གཤིན་རྗེ་གཤེད་ཡབ་ཡུམ་གཉིས། ནུབ་བྱང་གི་མཚམས་ལ་དབྱངས་ཅན་མ་ཡབ་ཡུམ་གཉིས། དྲུག་པོ་དེ་ལ་འོད་དཔག་མེད་ཀྱི་དབུ་རྒྱན། འོད་དཔག་མེད་ཀྱི་པདྨ་དང་དྲིལ་བུ་འཛིན་པ། ད་ནུབ་དང་ནུབ་བྱང་དེ་འགྲིག་པ་བྱེད། ད་བྱང་དང་བྱང་ཤར་ཟེར་དུས་བྱང་གི་རལ་གྲི། བྱང་ཕྲག་དོག་གཤིན་རྗེ་གཤེད། བྱང་སྒོ་རལ་གྲི་གཤིན་རྗེ་གཤེད། བྱང་ཤར་ལ་འདི་རེད། གཽ་རི་ཡབ་ཡུམ་གཉིས་བཅས་ལྷ་དྲུག་པོ་དེ་ལ་དོན་ཡོད་གྲུབ་པའི་དབུ་རྒྱན། བྱང་དང་བྱང་ཤར་མ་ལ་དོན་གྲུབ་ཀྱི་དབུ་རྒྱན་ཅིང་བཅས། ད་འགྲིག་སོང་། དབུ་རྒྱན་འགྲིག་སོང་བ། ད་དབང་གི་ལྷ་རྣམས་རང་ཉིད་ལ་ཐིམ་པར་གྱུར་ས། ཆོས་སྐྱོང་འཁོར་དུ་ཡོད་མ་རེད། ཆོས་སྐྱོང་མ་འདོན་པ། ཨ་ནི་རེད། ཆོས་སྐྱོང་འདི་མི་འདོན་པ་དེ་ཡ་རེད་ཟིན་པ་ཁ་ཟེར། ཆོས་སྐྱོང་ཟེར། ཆོས་སྐྱོང་མ་རེད། ཆོས་སྐྱོང་འཁོར་དུ་བཅས་པ་རྣམས་ཟེར་ཡ་དེ་ཆོས་སྐྱོང་མ་འདོན་པ་རེད། འདོན་ན་ཆོས་སྐྱོང་འཁོར་དུ་བཅས་པ་རྡོ་རྗེ་འཇིགས་བྱེད་ཕྱག་གཉིས་གྲི་གུག་དང་ཡུམ་དང་བཅས་པ་རྒྱས་བཏབ་དགོས་རེད། ད་ཆོས་སྐྱོང་མ་འདོན་པ་ཡིན་ཙང་དབང་གི་ལྷ་རྣམས་རང་ཉིད་ལ་ཐིམ་པར་གྱུར། དབང་ལྷ་རང་ལ་ཐིམ་ལུགས་དེ། འདི་སྤྱི་དབང་བསྐུར་མཁན་གྱི་པའི་རྟེན་དང་བརྟེན་པ་ཚང་མ་འོད་དུ་ཞུ་ནས་རང་གི་བ་སྤུ་སྒོ་ཚང་མ་ནས་ཞུགས་ནས་སྙིང་ག་ཁ་ཐུག་ལ་སླེབས་དགོས་རེད། ཞུགས་ས་བ་སྤུའི་སྒོ་ཐམས་ཅད་ནས་ཞུགས། ཡར་སླེབས་ས་དེ་སྙིང་གའི་ཁ་ཐུག་མི་ཤིགས་པ་ལ་ཐིམ་དགོས་རེད། མ་འོངས་པ་ན་རྩ་བ་དང་ཡན་ལག་གི་རླུང་10་མི་ཤིགས་པ་ཐིག་ལེ་ལ་ཐིམ་པའི་རྫོགས་རིམ་གྱི་རྟོགས་པ་སྐྱེ་བའི་སྨིན་བྱེད་རེད། འོང་ཡང་། དབང་བསྐུར་རྒྱས་གདབ་ཟེར་དེ་རེད། དབང་བསྐུར་ཡ་དེ་ལ་དབང་བསྐུར་ཟེར། རིགས་བདག་གིས་རྒྱས་བཏབ་བྱས་པ་རེད། རྒྱས་གདབ་བྱས། དབང་བསྐུར་རྒྱས་གདབ་བྱས་ཟེར་བ་འདི་རེད། ད་དེ་ཚར་རེད། ད་དཀྱིལ་འཁོར་རྒྱལ་མཆོག་ཚར་སོང་ང་། དཀྱིལ་འཁོར་རྒྱལ་མཆོག་ལ་ཐོག་མར་ལྷ་བསྐྱེད། ལྷ་བསྐྱེད་ནས་ལྷ་གི་པའི་མཛད་པ་མཛད་ཟེར་ཡག་གི་ལྷ་དེ་བསྐྱེད་ཡག་ལྷ་དེ་ད་ལྟ་ཕྱི་ལོགས་ཡུམ་གྱི་པདྨ་ནས་བསྐྱེད་ནས་ཕྱི་ལོགས་དཀྱིལ་འཁོར་ལ་བཀོད་ཡོད་དང་ལྷ་དེ་རང་རེད། དམ་ཚིག་པ་བསྐྱེད་པ་དེ་རེད། གཅིག་རེད། དམ་ཚིག་པ་བསྐྱེད་པ་དེ་ལ་སྐྱེ་མཆེད་བྱིན་གྱིས་བརླབས་པ། མིག་དང་རྣ་བ་དང་སྣ་ཟེར་ཡ་རེད། ལུས་ངག་ཡིད་གསུམ་བྱིན་གྱིས་བརླབས་པ་ཟེར་ཡ་དེ་གཉིས་རེད། ཡེ་ཤེས་པ་སྤྱན་དྲངས་ནས་ཞུགས་པ་དེ་དང་ཡེ་ཤེས་པ་བཅུག་པ་གསུམ་བྱས། དབང་བསྐུར་རྗེས་ཟློས་བྱེད་པ་དང་བཞི་དེ་དཀྱིལ་འཁོར་རྒྱས་ཆོག་རེད། བཞི་དགོས་ཡ་དེ་དམ་ཚིག་པ་བསྐྱེད་པ་དེ་བསྙེན་པའི་ཡན་ལག་རེད། ད་ཨ་ནི་བཞི་པོ་དེ་ད་གིན་བཤད་ཚར་བ་ས་བཅད། དཀྱིལ་འཁོར་གྱི་ལྷ་བསྐྱེད་པ། So that was གནས་གསུམ་བྱིན་གྱིས་བརླབས་པ། No, no. And second one is ཡེ་ཤེས་པ་བཅུག་པ། དབང་བསྐུར་རྗེས་ཟློས་བྱེད་པ། ད་བཞི་ཡོད་ཡ་དེ། ལྷ་བསྐྱེད་ཡ་དེ་ས་ཡུམ་གྱི་མངལ་ནས་བསྐྱེད་ཡ་དེ་ནི་མ་རེད། ལྷ་དེ་ག་རང་རེད། ཡུམ་གྱི་མངལ་ནས་ཕྱི་ལོགས་ལ་ཐོན་སྲིད་ཞིང་གི་མཛད་པ་དེ་ཚུར་ཡོང་ཕྱི་ཡི་དཀྱིལ་འཁོར་ལ་བཀོད་བཞག་པའི་ལྷ་དེ་ཚོ་རེད། བྱས་ཙང་ལྷ་བསྐྱེད་པ་དེ་ག་རེ་རེད་ཟེར་ན། བསྙེན་པའི་ཡན་ལག་རེད་གསུངས་རོགས། བསྙེན་པའི་ཡན་ལག་རེད་ཅེས། ད་སྤྱི་བཤད་བྱིན་གྱིས་བརླབས་གནས་གསུམ་བྱིན་གྱིས་བརླབས་ཡོད་པ། ད་ནི་བསྙེན་པའི་ཡན་ལག་རེད་གསུངས་པས། ཨོ་ཡ། ད་སྤྱི་བཤད་བྱིན་གྱིས་བརླབས་པ་དེ། ཉེར་སྒྲུབ་ཀྱི་ཡན་ལག་རེད། ཉེར་སྒྲུབ་པ། ཡེ་ཤེས་པ་བཅུག་པ་དེ་སྒྲུབ་པའི་ཡན་ལག་རེད། སྒྲུབ་པའི་ཡན་ལག་གཅིག་ཉེར་སྒྲུབ་གཅིག་སྒྲུབ་པ། ད་དྲི་རིང་སྲིད་པས་ངས་ཉུང་ཉུང་ལབ་པ་ཡིན། ཡེ་ཤེས་པ་བཅུག་པ་དེ་ཉེར་སྒྲུབ་བྱས། སྒྲུབ་པ་བྱས། ད་དབང་བསྐུར་རྗེས་ཟློས་བྱས་པ་དེ་ཉེ་བར་སྒྲུབ་པ་བྱས། འོ་དེ་བསྙེན་སྒྲུབ་ཡན་ལག་བཞི་ཟེར་ཡ་དེ་དེ་རེད་གསུངས་རོགས། འོ་ད་དེ་ལས་རྒྱས་ཆོག་ཚར་སོང་། So མ་ཟད་དཀྱིལ་འཁོར་རྒྱས་ཆོག་ཚར་རེད། ད་ལས་རྒྱས་ཆོག་སང་ཉིན་བཤད་གི་རེད། འོ་ཡ། ད་འགྲིག་སོང་། ད་ད་རྗེས་སུ། ཏོག་ཙམ་ཅིག་ལས་ཤོག་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། མེ་ཏོག་གྲངས། སངས་རྒྱས་ཞིང་དུ། ཕྱོགས་བཅུ་རྣམས་ལ་བཞེངས་པར་སྤྱོད་པར་ཤོག།